ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ཞུ་ནས་ད་དེ་རིང་ང་རང་ཚོ་ནག་པ་ཟླ་བའི་ཚེས་པ་15། ཨ་ནི་ད་སྤྱིར་གྱི་གནས་བརྟན་སྡེ་པའི་ལུགས་བྱས་ན་ཨ་ནི་སྟོན་པ་སྐུ་བལྟམས་པ་དང་ད་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་འདི་དེ་ནི་མཁན་ཆེན་དཀོན་མཆོག་རྒྱལ་མཚན་རིན་པོ་ཆེ་ཨ་ནི་ང་ཚོ་འདི་དེ་ནི་དེ་རིང་འདི་བསྙེན་བཀུར་མང་ཆེ་ནང་འདི་འདྲའི་ཕེབས་པ་རེད། ཨ་ནི་དེ་ཚོ་ཡིན་ནས་ད་དངོས་གནས་ཀྱི་སྤྱིར་བཏང་གི་འཇིག་རྟེན་གསུམ་གྱི་མགོན་པོ། དེ་ནི་ཆོས་ཐམས་ཅད་རྒྱུ་འབྲས་རྟེན་འབྲེལ་ཡིན་གསུངས་པ་ཡིན་དུས་དེ་ནི་ལྷག་པར་གྱི་རྟེན་འབྲེལ་གྱི་གནད་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་མཁན་རིན་པོ་ཆེ་འདིར་ཕེབས། ད་སྤྱིར་བཏང་གི་ཁ་སང་ངས་གོང་དུ་ལོ་རྒྱུས་ངོ་སྤྲོད་ཞུས་པ་ལྟར་རེད། ད་ཅིག་རྩ་བའི་དེ་སྔོན་བོད་ལ་དུས་འགྱུར་མ་བྱུང་གོང་ལ་སྐབས་ཡིན་ནའི་རེད། མཁན་ཆེན་ནོར་བུ་རྒྱལ་མཚན་གྱིས་ད་ཨ་ནི་དགུང་གཅིག་དེ་ལ་ཡ་ཤུགས་འདྲ་བོ་ཡ། དཔེ་མི་སྲིད་པའི་སྐྱོན་བྱས་དེ་འདྲས་ཀྱི་བཀའ་དྲིན་འདྲ་པོ་བསྐྱངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་59རྗེས་ལ་ཡིན་ན་ད་ཅིག་འཕགས་ཡུལ་རྒྱ་གར་དང་ད་འདི་འདྲས་ལ་དེ་ནས་ཅིག་མཁན་རིན་པོ་ཆེ་དཀོན་མཆོག་རྒྱལ་མཚན་གྱིས་དེ་ནས་དཔེ་ཅིག་ད་དེ་འདྲས་ཀྱི་དགུང་གཅིག་གི་འཆད་ཉན་ཨ་ནི་དགུང་གཅིག་གི་ཐོག་ལ་དཔེ་མི་སྲིད་པའི་ཐུགས་ཁུར་ཆེན་པོ་བཞེས། ཨ་ནི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་བསྐྱངས་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་མཁན་རིན་པོ་ཆེ་ངས་ཁ་སང་གོང་དུ་ངོ་སྤྲོད་ཞུས་པ་རེད། ད་ད་ལྟའི་ང་རང་ཚོ་ད་ལྟ་མར་ཞུ་ཡག་གི་འདི་ཨ་ནི་རྡོར་ཤལ་མ་འདི་ཨ་ནི་མཁན་རིན་པོ་ཆེའི་སྐུ་མདུན་ནས་ཁྲིད་ལུང་ཐོབ་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ད་རྩ་བའི་ཅིག་འདི་འདྲའི་བླ་མ་ཡོད་སའི་མདུན་ལ་ཨ་ནི་ཅིག་སློབ་མས་ཆོས་བཤད་ཟེར་མཁན་འདྲ་པོ་དེ་འདྲའི་ད་དངོས་གནས་བྱས་ན་མ་འགྲིག་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ཁ་སང་གོང་དུ་ངས་རྣམ་པ་ཚོ་ལ་ཞུས་པ་ལྟར་རེད། ཨ་ནི་ད་ཅིག་ད་རེས་འདི་ང་རང་ཚོ་ཐམས་ཅད་མཉམ་དུ་སློབ་སྦྱོང་གི་གོ་སྐབས་འདྲ་པོ་ཅིག་ཡིན་ཟེར། དེ་ཡིན་དུས་ང་རས་ཅིག་ཡག་པོ་ཅིག་ཤེས་ཀྱི་མེད་ལ་ཞུ་ཤེས་ཀྱི་མེད། ཡིན་ན་ཡང་དེ་ནི་ང་རང་ཚོ་ཐམས་ཅད་མཉམ་དུ་ཨ་ནི་སློབ་སྦྱོང་ཅིག་བྱས་པ་ཡིན་ན་དེ་ནི་ང་རང་ཡང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ལ། རྣམ་པ་ཚོ་སློབ་སྦྱོང་གནང་ཡག་གི་ད་དེ་འདྲས་ཅིག་ཡིན་དུས་ཨ་ནི་ད་དེ་འདྲས་ཅིག་རེད་ཟེར་ཅིག་ད་ཨ་ནི་ད་ག་ནང་བཞིན་གྱི་ཅིག་མི་ད་ཡུལ་གོང་མ་ཐམས་ཅད་ལ་ཡ་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་འདྲ་པོ་ཅིག་ལ་ཡ་ཨ་ནི་ཕུལ་ཡག་གི་ད་དེ་འདྲས་ཀྱི་བསམ་པ་འདྲ་ཅིག་ཡོད་ཟེར་ཁ་སང་གོང་དུ་ཞུས་པ་དེ་འདྲས་ཡིན། ཨ་ནི་ཁ་སང་གོང་དུ་ཞུས་པ་ལྟར་རེད། ད་ཅིག་ང་རས་ཁྲིད་ཡིན་ནའི་འདྲ་ལུང་ཡིན་ནའི་འདྲ་ཅིག་རང་ལ་ཡ་རྩ་བའི་བླ་མ་ཚོ་གནང་བཞག་པ་དེ་ཨ་ནི་སེམས་ཅན་གཞན་ལ་ཡ་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ཅིག་ཕར་འཆད་སྤེལ་འདྲ་པོ་ཅིག་བྱེད་ཀྱི་ཡོད། དེ་བྱེད་ཡག་དེ་ཅིག་ང་རང་ཞེ་པོ་ཅིག་ཤེས་ཀྱི་ཡོད་པ་དང་འཇོན་པོ་འདྲ་པོ་ཅིག་ཡིན་ཟེར་བྱས་ནས་ཞུ་གི་མེད། ཨ་ནི་རྩ་བའི་བླ་མ་རྣམ་པ་ཚོས་དངོས་གནས་ཅིག་ང་རང་ཚོ་ལ་མར་ཆོས་གསུངས་ཡོང་དུས་ཁོང་རྣམ་པས་ཨ་ནི་ཐུགས་ཀྱི་ནུས་པ་ཅིག་བཏོན། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐུ་གཟུགས་ཀྱི་དཀའ་ལས་ཤིག་བསྐྱོན། ཨ་ནི་ཅིག་དངོས་གནས་ཀྱི་ད་ཅིག་འབད་བརྩོན་ཅིག་གནང་བཞག་པ་ཡིན་དུས་ཨ་ནི་དེ་ཚོ་ཆུད་ཟོས་མི་འགྲོ་བ་ཅིག་ཡོང་གི་རེད་བསམ། ཨ་ནི་རང་གི་ཅིག་དེ་འདྲས་ཀྱི་ཅིག་དོན་གཉེར་གནང་མཁན་ཡོད་ན་སོ་སོས་མ་ཤེས་ན་ནི་ཞུ་ཡག་གི་ཡོད་མ་རེད། ཨ་ནི་ཤེས་པ་དེ་གས་དེ་ཅིག་གང་ཐུབ་ཅི་ཐུབ་འདྲ་པོ་ཅིག་ཞུ་གི་ཡོད། ད་དེ་རིང་འདི་དངོས་གནས་བྱས་ན་མཁན་རིན་པོ་ཆེ་འདིར་བཞུགས་དུས་ངས་དངོས་གནས་བཤད་པ་ཡིན་ན་ཁ་སང་སྤྲུལ་སྐུ་ཆོས་ཀྱི་ཉི་མ་ཕེབས་ཡང་ང་ཚ་བ་ཞེ་པོ་ཅིག་སྐྱེས་སོང་། ད་དེ་རིང་ཡང་མཁན་རིན་པོ་ཆེ་ཕེབས་ཚ་བ་ཏོག་ཙམ་སྐྱེ་ས་རེད་དེ། ད་ཐབས་ཤེས་སུ་བྱ་བྱུང་མ་སོང་། དེ་ཡིན་དུས་ད་མཆོད་པའི་མཎྜལ་གྱི་ཚུལ་དུ་ད་མར་ཞུ་ཡ་ཡིན་དུས་ཨ་ནི་ཅང་འགལ་བ་དམིགས་བསལ་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ཡིན་དུས་ད་ང་རང་ཚོ་རྩ་བའི་ཨ་ནི་དམ་ཆོས་དགོངས་པ་གཅིག་པ་འདི་ལ་ཨ་ནི་ཚོམས་བདུན་གྱི་ཐོག་ནས་གསུངས་པ་ཡིན་པ་ཡིན་དུས། དེ་ནི་ང་རང་ཚོ་ཁ་སང་དེ་ནི་སོ་ཐར་གནས་བསྡུས་ཀྱི་ཚོམས་ཀྱི་ད་གླེང་གཞི་དང་བཅས་པ་སློབ་སྦྱོང་གནང་གྲུབ་པ་རེད། ད་དེ་རིང་སྐབས་སུ་བབ་པ་ལ་བཞི་པ། བསླབ་པ་བྱང་སེམས་ཀྱི་གནས་བསྡུས་སྟོན་པར་བྱེད་པ་ལ། འདི་ལ་རྩ་བའི་ཚིག་24མཆིས་པ་ལས་ཐོག་མར་རྡོ་རྗེའི་གཟུངས། སྙིང་རྗེ་དང་བྱང་སེམས་ཐ་དད་ཡིན་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་དང་ཡེ་ཤེས་ཐམས་ཅད་སྒྲུབ་པའི་སྔོན་དུ་འགྲོ་བས། དང་པོ་གཞི་ཡི་རྩ་བར་གྱུར་པ། བར་དུ་བྱང་ཆུབ་སེམས་ཀྱི་སྤྱོད་པ་རླབས་པོ་ཆེ་ཕ་རོལ་ཏུ་ཕྱིན་པ་བཅུ། སྤྱོད་པ་ལ་སྐྱོ་དུབ་མེད་པར་བྱེད་པ། མཐར་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོས་སེམས་ཅན་ཐམས་ཅད་ལ་དུས་རྒྱུན་ཆད་མེད་པར་གཟིགས་ཤིང་། གདུལ་བྱ་རྣམས་ལ་སངས་རྒྱས་ཀྱི་ཕྲིན་ལས་རྒྱ་མཚོ་ལྟ་བུ་འཇུག་པས། རྩ་བ་བྱེད་པ་པོ་སྙིང་རྗེ་ཡིན་པས་ཟེར། ད་སྤྱིར་གྱི་ད་ཅིག་སྙིང་རྗེ་འདི་ནི་ཐོག་མར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པ། དེ་ནི་སྐྱེས་པ་མི་ཉམས་པར་བྱེད་པ། དེ་ནི་མི་ཉམས་པར་གོང་ནས་གོང་དུ་འཕེལ། ད་ འབྲས་བུ་སངས་རྒྱས་ཀྱི་སའི་བར་དུ་ད་དངོས་གནས་ཀྱི་སྙིང་རྗེ་དང་ཁ་བྲལ་ཐབས་མེད་པ་ཡིན་དུས་ཨ་ནི་སྙིང་རྗེ་དེ་གལ་ཆེན་པོ་ཡིན། ཐེག་པ་ཆེན་པོ་ནི་སྙིང་རྗེས་ཁྱད་པར་དུ་བྱས་པས། འདི་མེད་ན་རྒྱུད་ལ་ཡོན་ཏན་མི་འབྱུང་ཞིང་། སྟོང་པ་ཉིད་ལ་སྒོམ་མ་སྒོམ་མེད་དེ། བྲམ་ཟེ་ཆེན་པོས། བྲམ་ཟེ་ཆེན་པོ་ས་ར་ཧས། སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་གང་། དེ་ནི་ལམ་མཆོག་རྙེད་པ་མ་ཡིན་ནོ་ཞེས་པས། དེ་ནི་སྙིང་རྗེ་མེད་ན། ད་དེ་འདྲ་ཡིན་དུས། དཔེར་ན་སྤྱིར་བཏང་གི་སྙིང་རྗེ་ཙམ་ཅིག་སྙིང་རྗེ་མེད་པ་ཙམ་གྱིས་ད་དཔེར་ན་ཅིག་སྟོང་པ་ཉིད་ཅིག་སྟོང་པ་རྐྱང་རྐྱང་ཅིག་བསྒོམས་པ་ཡིན་ན་དེ་ལམ་མཆོག་ཏུ་གྱུར་པ་རྙེད་ཀྱི་མ་རེད་ཟེར་ནས་བྲམ་ཟེ་ས་ར་ཧས་གསུངས་པ་རེད། སྙིང་རྗེ་མེད་ན་གསང་སྔགས་ཀྱི་རྩ་རླུང་ཐིག་ལེ་བསྒོམས་པས་རང་གཞན་རང་ལ་བསྐོར་བ་འོང་བས་ཟེར། ད་ག་ནང་བཞིན་གྱི་བསམ་པ་སྙིང་རྗེས་ཀུན་ནས་བསླངས་པའི་བསམ་པ་ཅིག་མེད་པ་ཡིན་ན། དེ་ནི་གསང་སྔགས་ཀྱི་ལམ་རྩ་རླུང་ཐིག་ལེ་ལ་སོགས་པ་བསྒོམས་པ་ཡིན་ནའི་རང་གཞན་རང་ལ་བསྐོར་ནས་དེ་ནི་རང་གིས་རང་ཨེ་ནི་ཅིག་མེད་པ་བཟོ་ཡག་གི་ད་དེ་འདྲས་ཀྱི་ཕྱོགས་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད་གསུངས་པ་ཡིན་པ་འདྲ་འོང་བས། རྗེ་སྒམ་པོ་པས་གཞན་ཕན་གཞན་དམིགས་ཀྱི་སྙིང་རྗེ་འདི་ཐབས་ཀྱི་མཆོག་ཏུ་བརྩིར་གྱིས་གསུངས། ད་སྙིང་རྗེ་སེམས་ཅན་གཞན་ལ་ཕན་པ་དང་དེ་ཡང་ཞེན་པ་མེད་པས། དེ་སྙིང་རྗེ་དེ་ཡང་ཞེན་ཆགས་ཀྱི་དབང་དུ་མ་གྱུར་པས་དེ་འདྲས་ཀྱི་དེ་སྙིང་རྗེ་དེ་ཐབས་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐབས་ཀྱི་མཆོག་ཏུ་བརྩིར་གྱིས་བཟུང་དགོས་ཀྱི་རེད་གསུངས་ཡོད་རེད་ཟེར། ཞེས་དང་། འཇིག་རྟེན་མགོན་པོ་ང་ཡི་བུ་སློབ་གང་ཡིན་པ། སྟོང་ཉིད་སྙིང་རྗེའི་བརྒྱུད་པ་བཟུང་། རྗེ་གོང་མ་འདི་ལས་བྱུང་བ་ཡིན། ཞེས་དང་ཟེར། ད་འཇིག་རྟེན་མགོན་པོས་ཨ་ནི་ངའི་བུ་སློབ་གང་ཡིན་པ་དེ་སྟོང་ཉིད་སྙིང་རྗེ་རྒྱུད་ལ་བཟུང་དགོས་ཀྱི་རེད། རྗེ་གོང་མ་ཐམས་ཅད་ཀྱང་དེ་ནི་སྟོང་ཉིད་སྙིང་རྗེ་འདི་ཐུགས་རྒྱུད་ལ་འཁྲུངས་ནས་དེ་ནི་རྟོགས་པ་ད་ཕུན་སུམ་ཚོགས་པ་ཐུགས་རྒྱུད་ལ་འཁྲུངས་པ་རེད། དེ་ཡིན་དུས་སྙིང་རྗེ་ད་སྟོང་ཉིད་སྙིང་རྗེ་དེ་གལ་ཆེན་པོ་ཡིན་གསུངས་པ་རེད་གསུངས་རེད། ཞེས་དང་ཕག་མོ་མངོན་འབྱུང་ལས། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཞེས་གསུངས་པས། ཕག་མོ་མངོན་པར་འབྱུང་བའི་རྒྱུད་ཀྱི་ནང་ལས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཞེས་གསུངས་པས། རང་དང་གཞན་སེམས་ཅན་ཐམས་ཅད་ལ་ཕན་བདེ་མ་ལུས་པ་འབྱུང་བའི་གནས་སམ་སྒོ་ནི་སྙིང་རྗེ་ཡིན་པས་ན་སྙིང་རྗེ་དེ་ལྟ་བུ་དེ་བྱང་ཆུབ་ཀྱི་སེམས་ཡིན་ལ། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ་སྟེ། དཔེར་ན། ནས་སྐྲུན་པར་བྱེད་པ་ལ་ཆུ་ལུད་ལ་སོགས་པ་རྒྱུ་རྐྱེན་མང་པོ་ཡོད་ཀྱང་། རྒྱུ་རྐྱེན་དེ་དག་མེད་ན་མི་འབྱུང་བས་རྒྱུ་ས་བོན་ནས་གཅིག་པུ་ཡིན་པ་དང་འདྲ་སྟེ། མདོ་སྡེ་མང་པོ་ལས། བྱང་ཆུབ་སེམས་ནི་རྩ་བའི་བདག་ཉིད་ཅེས་གསུངས་པས། སྙིང་རྗེ་བྱང་ཆུབ་ཀྱི་སེམས་ཡིན་པས། དཔལ་བྱང་ཆུབ་སེམས་དཔའ་ལ་ཞག་ལྔར་སྙིང་རྗེ་རྒྱུན་མ་ཆད་པར་རྒྱུད་ལ་སྐྱེས་པ་ལ། ང་ལ་ཞག་ལྔར་བྱང་ཆུབ་ཀྱི་སེམས་རྒྱུན་མ་ཆད་པར་རྒྱུད་ལ་སྐྱེས་གསུངས་ཏེ། དེ་ལྟར་ན་སྙིང་རྗེ་ལ་བྱང་ཆུབ་ཀྱི་སེམས་སུ་འདོད་པ་མང་པོ་ཡོད་ཟེར། ད་འདི་སྤྱིར་བཏང་གི་སྙིང་རྗེ་གལ་ཆེན་པོ་མ་རེད་ཟེར་བྱས་ནས་འཇིག་རྟེན་མགོན་པོ་གསུང་གི་མེད་པ་རེད། ཡིན་ན་ཡང་དཔེར་ན་སྙིང་རྗེ་ཙམ་འདི་ཨེ་ནི་རྒྱུད་ལ་གཞན་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བསམ་པ་སྙིང་རྗེ་ཡོད་པ་ཙམ་གྱིས་དེ་རང་ཨེ་ནི་བྱང་ཆུབ་སེམས་རེད་པས་ཟེར་ན་དེ་མ་རེད་ཟེར། དེ་ཡིན་དུས་དེ་ནི་དེ་ལ་ཡང་ཨེ་ནི་བྱང་ཆུབ་སེམས་དང་སྙིང་རྗེ་གཉིས་པོ་དེ་ཐ་དད་ཡིན་པའི་རྒྱུ་མཚན་དེ་ད་འཇིག་རྟེན་མགོན་པོའི་དགོངས་པ་དེ་འདིར་ཞལ་སྔ་ནས་ཟེར་བྱས་ནས་ད་འཇིག་རྟེན་མགོན་པོའི་དགོངས་པ་དེ་མར་གསུང་གི་ཡོད་ས་རེད། གོང་མ་རྣམས་ཀྱི་གསུང་གིས་སྙིང་རྗེ་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཡིན་པ་དང་། སངས་རྒྱས་ཐོབ་པར་བྱེད་པའི་རྒྱུ་དང་པོ་བྱང་ཆུབ་ཀྱི་སེམས་ཡིན་པ་ལ་མཐུན་ཏེ། སྙིང་རྗེ་བྱང་ཆུབ་ཀྱི་སེམས་མ་ཡིན། བྱང་ཆུབ་ཀྱི་སེམས་ནི་ནང་པའི་ཡང་ཐེག་ཆེན་འབའ་ཞིག་གི་ཁྱད་ཆོས་ཡིན་པས། ད་སྤྱིར་བཏང་གི་སྙིང་རྗེ་དེ་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ཡིན་པ། ཨེ་ནི་བྱང་ཆུབ་ཀྱི་སེམས་སྐྱེད་བྱེད་ཀྱི་རྒྱུ་ཡིན་པ་དེ་ཞལ་མཐུན་པ་རེད། ཡིན་ན་ཡང་སྙིང་རྗེ་ཁོ་རང་ཁར་གཅིག་པུ་གཅིག་ད་བྱང་ཆུབ་ཀྱི་སེམས་རེད་ཟེར་བྱས་ནས་ངོས་འཛིན་ན་འགྲིག་གི་མ་རེད་གསུང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ནི་ནང་པའི་ཡང་ཐེག་ཆེན་འབའ་ཞིག་གི་ཁྱད་ཆོས་ཡིན་པས། ཉན་རང་ལ་ཡང་མེད་ན། ཨེ་ནི་ཕྱི་རོལ་པ་དག་ལ་སྨོས་ཀྱང་ཅི་དགོས་ཟེར། དེ་ཡིན་དུས་ཙང་ནས་དེ་ནི་དེ་ལྟ་བུའི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡོད་པའི་ཨེ་ནི་ཟུར་གཉིས་དང་ལྡན་པའི་ད་བསམ་པ་ཁྱད་པར་ཅན་གྱི་ཁྱད་པར་དུ་བྱས་པའི་སྙིང་རྗེ་དེ་ལྟ་བུ་ཨེ་ནི་ཉན་ཐོས་དང་རང་སངས་རྒྱས་ལྟ་བུ་ད་ང་རང་ཚོ་ནང་པའི་གྲུབ་མཐའ་ལ་ཞུགས་པའི་ཉན་རང་ལ་ཡང་མེད་པ་ཡིན་ན། ཨེ་ནི་ཕྱི་རོལ་པ་དག་ལ་དེ་ལྟ་བུའི་སྙིང་རྗེ་མེད་པ་ནི་བཤད་མི་དགོས་པ་རེད་བ། སྙིང་རྗེ་ཕྱི་ནང་གཉིས་ཀའི་ཐུན་མོང་ཡིན་པ་སྟེ། སྤྱིར་བཏང་གི་གཞན་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་དེ་ཕྱི་ནང་གཉིས་ཆར་ལ་ཡོད་རེད་གསུངས་པ་རེད། སྔོན་མུ་སྟེགས་པ་བཅུ་རི་བོ་གངས་ཅན་ལ་སྒོམ་དུ་ཕྱིན་པས་ཟེར། ད་གངས་རིན་པོ་ཆེ་ལ་ཡང་སྒོམ་དུ་ཕྱིན་པས། མུ་སྟེགས་པ་དགུ་ལྷག་པས་ཤི། མུ་སྟེགས་པ་གཅིག་ལུས་པ་བརྒྱ་བྱིན་གྱིས་དེའི་ཤེས་རྒྱུད་འགམ་པར་བྱ་བའི་ཕྱིར་དུ། དར་གྱི་ཁྲི་ཆེན་པོ་སྟན་ནང་ཚངས་ཀྱིས་བཏིང་བ། ལྷགས་པའི་འཇིགས་པ་དང་བྲལ་བ་ཞིག་བྱས་ཏེ། ད་ལྷགས་པ་ཟེར་ན་རླུང་རེད་བ། རླུང་གི་འཇིགས་པ་དང་བྲལ་བ་ཞིག་བྱས་ཏེ། དེའི་སྟེང་དུ་ཁྱི་རྒན་གཉོམ་ཆུང་ཞིག་ཏུ་སྤྲུལ་ནས་བརྒྱ་བྱིན་མི་ཕལ་པ་ཞིག་ཏུ་བྱས་ཏེ། མུ་སྟེགས་པ་དེ་ལ་ཁྱི་རྒན་དེ་བསྐྱུར་ལ་ཁྲི་འདིའི་སྟེང་དུ་སྡོད་དང་མི་འཆི་ཡི་བྱས་པས། བདག་ལྷག་པས་ཤི་བ་ནི་བླ་ཡི། ཁྱོད་འདི་ཤི་བ་ནི་དེ་ལྟར་མ་ཡིན་ཞེས། སེམས་སྙིང་རྗེས་ཀུན་ནས་བསླངས་པས་རང་ཉིད་འཆི་བ་ལ་ཐུག་ཀྱང་། སེམས་ཅན་གཞན་བློས་མི་གཏོང་བ་དེ་ལྟ་བུ་སྙིང་རྗེ་ཡོད་ཀྱང་བྱང་ཆུབ་ཀྱི་སེམས་མེད་པས་སངས་རྒྱས་མ་ཐོབ་སྟེ། འོ་ད་དེ་ལྟ་བུ། གླེང་གཞི་འདི་ད་ཁ་སང་གོང་དུ་ཅིག་མཐོང་སོང་ང་། ད་དེ་རིང་དེ་ལས་གསུངས་འདུག་བ། དེ་ལྟ་བུ་དཔེར་ན་མུ་སྟེགས་པའི་ནང་ལས་ཨེ་ནི་རང་ལས་གཞན་གཅེས་པར་འཛིན་པའི་ད་དེ་འདྲའི་གི་སྙིང་རྗེ་ཡོད་རེད། ལྟ་བ་ལོག་པའི་དབང་བྱས་པས་ནང་པ་ཙམ་དུ་ཡང་མ་ཚུད་ན། ད་ཡིན་ན་ཡང་ཁོ་རང་གི་ལྟ་བ་ཕྱིན་ཅི་ལོག་པའི་དབང་དུ་བྱས་པ་ཡིན་དུས་ནང་པ་སངས་རྒྱས་པའི་གྲས་ཙམ་དུ་ཡང་ཚུད་ཀྱི་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ཐེག་ཆེན་ལྟ་སྨོས་ཀྱང་ཅི་དགོས། ནང་པ་སངས་རྒྱས་པའི་གྲལ་དུ་མ་ཚུད་པ་ཡིན་ན་ཐེག་པ་ཆེན་པོའི་གྲལ་དུ་ཚུད་མི་དགོས་པ་དེ་བཤད་མི་དགོས་པ་རེད་བ་གསུངས། གསུང་རབ་མང་པོ་ལས། ནང་པ་ལ་ཡང་ཉན་རང་ལ་སྙིང་རྗེ་ཡོད་དེ། ད་ཉན་ཐོས་དང་རང་སངས་རྒྱས་དེ་ཐམས་ཅད་ལ་ཡང་ཐུགས་སྙིང་རྗེ་ཡོད་རེད། དམན་པ་དང་བཀྲེན་པ་རྣམས་ལ་སྙིང་བརྩེ་བའི་བདག་ཉིད་ཅན་ཞེས་གསུངས་པས། གཞན་གྱི་སྡུག་བསྔལ་སེལ་བར་འདོད་པའི་བློ། མས་བུ་གཅིག་པུ་མཐོང་བ་ལྟ་བུ་ཉན་རང་ལ་ཡང་ཡོད་པས། ད་ལྟར་གྱི་ཐེག་ཆེན་པ་རང་རེ་ལྟ་བུ་བས་ནི་འགྱུར་དཔག་ཏུ་མེད་པས་ཉན་རང་སྙིང་རྗེ་ཆེ་སྟེ་ཟེར། ད་དེ་རིང་ཁ་སང་ང་རང་ཚོ་ཅིག་ཐེག་པ་ཆེན་པོའི་རིགས་ཅན་ཡིན་ཟེར་ད་ཐེག་ཆེན་ཡིན་པར་ཁས་ལེན་མཁན་ང་རང་ཚོ་དང་བསྡུར་ཡིན་ན་ནི་ཉན་ཐོས་དང་རང་སངས་རྒྱས་དེ་རྣམས་ཀྱི་དེ་ནི་སྙིང་རྗེ་དེ་ད་དཔག་ཏུ་མེད་པའི་ཆེ་གི་རེད། ཉེ་བར་ཞི་བའི་སྙིང་རྗེ་ཚད་མེད་པ་ཡོད་ཀྱང་། བྱང་ཆུབ་ཀྱི་སེམས་མེད་པས་ཐེག་དམན་དུ་སོང་བ་ཡིན། སྐྱེ་བའི་རྒྱུ་ཡང་། སྙིང་རྗེ་སྐྱེ་བའི་རྒྱུ་ཡང་སྙིང་རྗེ་ནི་ཁྲ་དང་སྤྱང་ཀི་ལ་ཡང་། རང་གི་བུ་ཉོན་མོངས་པ་མཐོང་ན་སྙིང་རྗེ་སྐྱེ་སྟེ་ཟེར། དེའི་སྐབས་ཀྱི་ཉོན་མོངས་པ་ཟེར་མཁན་དེ་སྡུག་བསྔལ་བའི་དོན་དག་ལ་གོ་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁྲ་དང་སྤྱང་ཀི་ལ་སོགས་པ་དེ་ཚོ་རང་གི་བུ་རྒྱུད་དེ་ལ་ཡང་ཅིག་ད་དཀའ་ངལ་འཕྲད་ཡོང་པའི་སྐབས་ལ་ཨ་ནི་དཀའ་ངལ་དེ་སེལ་ཡག་གི་ད་སྙིང་རྗེ་ཅིག་སྐྱེ་གི་ཡོད་རེད། བྱང་ཆུབ་ཀྱི་སེམས་ནི་རྒྱུ་གཅིག་གིས་མ་ཡིན་ཟེར། ད་དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེད་པར་བྱེད་པ་དེ་རྒྱུ་གཅིག་གིས་མ་རེད། རྐྱེན་གཅིག་གིས་མ་ཡིན་ཏེ། རྒྱུ་དང་རྐྱེན་དཔག་ཏུ་མེད་པ་ལ་བརྟེན་ནས་སྐྱེ་བས་ཏེ། ཕལ་ཆེན་ལས་ཟེར། ད་མདོ་ཕལ་པོ་ཆེ་ནང་གི་ལུང་དྲངས་གནང་གི་འདུག་བ། དེ་ཡིན་དུས་ཕལ་ཆེན་ལས། དགེ་དང་དགེ་བའི་ཆོས་ལ་དད་གྱུར་ཅིང་། སངས་རྒྱས་སྲས་ཀྱི་སྤྱོད་ལ་དད་བྱེད་ན། བྱང་ཆུབ་བླ་ན་མེད་ལ་དད་གྱུར་ནས། སྐྱེས་བུ་ཆེན་པོ་རྣམས་ཀྱི་སེམས་སྐྱེའོ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་ལ་དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གའི་མཐོང་ནས་དེ་ལ་དད་པ་སྐྱེས་ནས། ད་བདག་ཀྱང་འདི་ལྟ་བུ་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་ན་སྙམ་པའི་དེ་འདྲའི་གི་སྒོ་ནས་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འདྲའི་ཡོང་གི་ཡོད་རེད། ཨེ་ནི་དེ་ནང་བཞིན་གྱི་ཨེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་རླབས་པོ་ཆེ་སྤྱད་པ་དེ་འདྲའི་གི་ཨེ་ནི་ཁོང་རྣམ་པའི་སྤྱོད་པའི་སྤྱོད་ཚུལ་དེ་དག་ལ་ཡང་དེ་ནི་ཡིད་འཕྲོག་ནས་ཨེ་ནི་དེ་ལ་ཡང་དེ་ནི་དགའ་དད་སྤྲོ་གསུམ་གྱིས་འཇུག་པའི་དེ་འདྲའི་གི་དད་པ་བྱས་ནས་ཨེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་འདྲའི་ཡོང་གི་རེད། དེ་ནི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ནི་ཡོན་ཏན་དེ་གས་དེ་མཐོང་ནས་དེ་ལ་དད་པར་གྱུར་ནས་དེ་ནི་གང་ཟག་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་སྐྱེས་བུ་ཆེན་པོ་རྣམས་ཀྱིས་ནི་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བྱེད་ཀྱི་རེད་ཟེར་ནས་ཨ་ནི་དེ་འདྲས་གསུངས་པ་རེད་གསུངས་པ་ཡིན་པ་རེད། ཞེས་དང་སྔ་མ་ལས། བྱང་ཆུབ་ཡོན་ཏན་བསམ་པས་སེམས་བསྐྱེད་པ། རྒྱུ་མེད་མ་ཡིན་གྱི་ནར་འབྱུང་བ་མིན། རྒྱལ་བ་རྣམས་དང་རྒྱལ་བའི་ཆོས་རྣམས་དང་། དགེ་འདུན་རྣམས་ལ་དད་པ་བསྐྱེད་པས་སྐྱེ། རྒྱལ་བ་ཀུན་དང་ཆོས་དང་དགེ་འདུན་དང་། དེ་བཞིན་བླ་མར་གྱུར་པ་ཐམས་ཅད་ལ། དད་དང་མོས་པ་དགའ་བ་བསྐྱེད་བྱས་ཏེ། སྲི་ཞུ་མཆོད་བྱས་བྱང་ཆུབ་སེམས་ཀྱང་སྐྱེ། ཞེས་གསུངས་པས། ད་ནི་གོང་གི་ལུང་གི་རྗེས་འབྲང་པ་དག་གཤམ་ལ་ཡང་ཅིག་དེ་ནི་བླ་མ་དང་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ཆོས་དང་དགེ་འདུན་ཨེ་ནི་ཅིག་ད་དེ་གས་ལ་ཡང་དད་པ་དང་མོས་གུས་སྐྱེས་པ་ལ་སོགས་པ་དང་དེ་འདྲས་ཀྱི་ད་ཅིག་རང་གི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་པ་ལ་སོགས་པ་དེ་འདྲས་དང་། ཨེ་ནི་སེམས་ཅན་གཞན་ལ་སྲི་ཞུ་བྱེད་ཡག་གི་མཚོན་པའི་དེ་འདྲས་ཀྱི་ཐོག་ནས་ད་རྒྱུ་རྐྱེན་རྐྱེན་མང་པོ་ཅིག་གི་ཐོག་ནས་ཨེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་རྒྱུ་རྐྱེན་དེ་མང་པོ་ཅིག་ཡོང་སྲིད་འཛོམས་དགོས་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། ཞེས་གསུངས་པས། སྙིང་རྗེ་ལ་སོགས་པ་རྒྱུ་བསམ་གྱིས་མི་ཁྱབ་པ་སྐྱེས་པས་ཟེར། ད་སྙིང་རྗེ་དེ་ང་རང་ཚོ་བྱང་ཆུབ་སེམས་སྐྱེད་བྱེད་ཀྱི་རྒྱུ་གཅིག་ལ་འགྲོ་གི་ཡོད་རེད་པ་གཏན་འཁེལ་བ་རེད། དེ་ཡིན་དུས་སྙིང་རྗེ་ལ་སོགས་པ་རྒྱུ་བསམ་གྱིས་མི་ཁྱབ་པ་སྐྱེས་པས་སྙིང་རྗེ་སྔོན་དུ་འགྲོ་བ་ཡིན། དེ་ལྟར་དཔག་ཏུ་མེད་པའི་ཚུལ་འདོད་ནས་སྨོན་པ་སྐྱེ་བའི་རྒྱུ་བཞི་ཡིན་ལ། དེ་ལྟར་དཔག་ཏུ་མེད་པའི་ཚུལ་འདོད་ནས་སྨོན་པ་སྐྱེ་བའི་རྒྱུ་བཞི་ཡིན་ལ། སྐྱེ་བའི་ཡ་གྱལ་གཅིག་ད་འདི་ཡིན་དུས། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྒྱུ་ལ་རྒྱུ་བཞི་ཚང་བའི་ནང་ནས་དེ་ནི་ཡ་གྱལ་གཅིག་དེ་ཚད་མེད་པ་བཞི་ལ་བློ་སྦྱངས་པ་ཟེར་མཁན་དེ་ཡིན་དུས། ཨ་ནི་ཚད་མེད་པ་བཞི་དེའི་ནང་ལས་དེ་ནི་སྙིང་རྗེ་ཡོད་པ་ཡིན་དུས་དེའི་ནང་གི་བློ་སྦྱོང་བ་ཡིན་ལ་ཟེར་དུས་དེའི་ནང་ལས་སྙིང་རྗེ་དེ་ཡོད་རེད། དེའི་བཞི་ཆ་གཅིག་སྙིང་རྗེ་ཡིན་པའི་རྒྱུ་ཡིན་ལ། བྱང་ཆུབ་ཀྱི་སེམས་ནི་རྒྱུ་དེ་རྣམས་ཀྱིས་བསྐྱེད་པའི་འབྲས་བུ་ཡིན་པས། རྒྱུ་འབྲས་ཀྱི་ངོས་ནས་ཀྱང་མི་གཅིག་སྟེ་ཟེར་བ་དེ་ཡིན་དུས། དེ་ནི་དཔེར་ན་སྙིང་རྗེ་དེ་རྒྱུ་རེད། བྱང་ཆུབ་ཀྱི་སེམས་དེ་འབྲས་བུ་རེད་ཟེར། དེ་འདྲ་ཡིན་དུས་ཁོ་རང་རྒྱུ་འབྲས་གཉིས་པོ་དེ་ངོ་བོ་གཅིག་པ་མ་རེད་བ་ཟེར། དེ་ཡིན་དུས་རྒྱུ་དང་འབྲས་བུའི་ངོས་ནས་མི་གཅིག་སྟེ་རྒྱུ་དང་འབྲས་བུ་ཡིན། ད་འདི་བྱང་ཆུབ་སེམས་དང་སྙིང་རྗེ་ཐ་དད་ཡིན་པའི་རྒྱུ་མཚན་དེ་གས་དེ་མར་གསུང་གི་ཡོད་ས་རེད། ད་བྱེད་ལས་ཀྱི་ངོས་ནས་ཀྱང་མི་གཅིག་སྟེ། ད་ཁོ་རང་བྱང་ཆུབ་སེམས་དང་སྙིང་རྗེ་གཉིས་ཀྱི་བྱེད་ལས་ཀྱི་ངོས་ནས་བཤད་པ་ཡིན་ན་ཀྱང་མི་གཅིག་པ་རེད། སྙིང་རྗེས་ནི་སྡུག་བསྔལ་དང་བྲལ་བ་ཙམ་བྱེད། ད་སྙིང་རྗེས་གཞན་སྡུག་བསྔལ་ལས་བྲལ་འདོད་སྙིང་རྗེ་རེད་བ། དེ་ཡིན་དུས་གཞན་སྡུག་བསྔལ་ལས་བྲལ་བ་ཙམ་ཅིག་བྱེད་ཀྱི་རེད། བྱང་ཆུབ་ཀྱི་སེམས་ཀྱིས་ནི་སངས་རྒྱས་ཐོབ་པར་བྱེད། ད་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སངས་རྒྱས་ཐོབ་པར་བྱེད། ད་ཡང་དམིགས་པའི་ཡུལ་དེ་ཡང་དེ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་མི་འདྲ་བ་ཡོད་རེད། མི་གཅིག་སྟེ། སྙིང་རྗེ་ནི་སེམས་ཅན་ལ་དམིགས་ལ་ཟེར། ད་ང་རང་ཚོ་ནམ་རྒྱུན་འདི་རྒྱུན་དུ་རྣམ་པ་ཚོ་ང་རང་ཚོ་ཐམས་ཅད་ཀྱིས་རྒྱུན་དུ་རྟག་ཏུ་གསུང་གསུངས་པ་རེད་བ། སྙིང་རྗེས་སེམས་ཅན་ལ་དམིགས་པའི་ཟུར་དང་ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པའི་ཟུར། ཟུར་གཉིས་དང་ལྡན་པའི་དོན་དམ་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་སྙིང་རྗེ་ནི་ཡུལ་སེམས་ཅན་ལ་དམིགས་པ་དང་། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ནི་ཡུལ་སངས་རྒྱས་ལ་དམིགས་པ་ཡིན་པས། རྗེ་བཙུན་བྱམས་པས་མདོར་ན་ཟེར། ད་མདོ་ཧྲིག་སེ་བསྡུས་པ་ཡིན་ན་དེ་ནི་རྗེ་བཙུན་བྱམས་པས་དེ་ནི་ཤེར་ཕྱིན་གྱི་ནང་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་གསུངས་པས། ད་འདི་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་དུས་ཙ་ནས་གཞན་དོན་འདིའི་སྐབས་སུ་གཞན་དོན་སྙིང་རྗེ་སེམས་ཅན་ལ་དམིགས་པའི་ཟུར་དེ་རེད་བ། ཨེ་ནི་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་དུས་ཨེ་ནི་ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པའི་ཟུར་དེ་ཡིན་པ་རེད། དེ་ཡིན་དུས་ཟུར་གཉིས་དང་ལྡན་པའི་སེམས་གཅིག་ལ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་ནས་གསུངས་པ་རེད་ཅེས་གསུངས་པས། སེམས་ཅན་མ་ལུས་པ་མཚོ་ལས་བསྒྲལ་ནས་མཐར་ཐུག་པའི་བདེ་བ་སངས་རྒྱས་ཀྱི་ས་ལ་འགོད་པའི་ཕྱིར། བདག་གིས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱ་སྙམ་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་བས། དེ་ལྟར་ན་ཡང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མི་གཅིག་གསུངས། ད་ཡང་འདི་ཐེ་ཚོམ་འདྲ་པོ་གཅིག་རེད་བ། འོ་ན་གོང་གི་སྟོང་ཉིད་དང་སྙིང་རྗེ་ཟུང་དུ་བསྡེབས་པའི་སྙིང་རྗེ་དེ་དག་སྙིང་རྗེ་མ་ཡིན་ནམ་སྙམ་ན། ད་དེ་རྣམས་ལ་སངས་རྒྱས་ཐོབ་འདོད་ཀྱི་བསམ་པ་ནི་མེད། སེམས་ཅན་འགའ་ཞིག་སྡུག་བསྔལ་དང་བྲལ་བའི་བསམ་པ་ཞིག་སྐྱེས་པ་དེ་ལ་སྙིང་རྗེ་ཟེར་བ་མ་ཡིན་ཏེ། སངས་རྒྱས་རྣམས་ཀྱི་ཆོས་སྐུ་དང་དབྱེར་མེད་པ་སེམས་ཅན་རྣམས་ཀྱི་དོན་འབྱུང་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་མིང་སྙིང་རྗེ་བཏགས་པ་ཡིན་ལ་ཟེར། ད་འདི་གོང་དུ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གསུང་ཡག་འདི་ཨ་ནི་དེའི་སྐབས་ཀྱི་གསུངས་པའི་སྙིང་རྗེ་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ལ་ཡ་དེ་ནི་སྙིང་རྗེའི་ཐ་སྙད་བཏགས་པ་རེད། ཡིན་དུས་ཙང་ནས་དེ་མ་གཏོགས་སྤྱིར་བཏང་གི་ང་རང་ཚོ་སྙིང་རྗེ་ཕལ་པ་ཙམ་ལ་གསུང་གི་ཡོད་མ་རེད། སྙིང་རྗེའི་མིང་བཏགས་པ་ཡིན་ལ། དེའི་སྟོང་ཉིད་དེ་ནི་དོན་དམ་པ་བྱང་ཆུབ་ཀྱི་སེམས་ལ་གསུངས་པ་ཡིན་ཏེ། འོ་ད་འདི་སྐབས་ཀྱི་སྟོང་ཉིད་ཟེར་ཡ་དེ་ད་སྤྱིར་བཏང་གི་ང་རང་ཚོ་སྟོང་ཉིད་ཨ་ནི་བདག་མེད་པའི་དོན་སྒོམ་པ་ཙམ་ད་དེ་འདྲའི་གི་སྟོང་ཉིད་ཙམ་ཅིག་མ་རེད། དེའི་སྐབས་ཀྱི་ཨ་ནི་སྟོང་ཉིད་གསུང་ཡ་དེ་དོན་དམ་བྱང་ཆུབ་ཀྱི་སེམས་ཁོ་རང་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གསུངས་ཡོང་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཟུང་དུ་འཇུག་པའི་སེམས་དེ་ལ་ཨ་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་ཏེ་གསུངས་པ་རེད། འཇིག་རྟེན་མགོན་པོས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྟོང་ཉིད་སྙིང་རྗེ་ཞེས་བྱ་བ། བྱང་ཆུབ་སེམས་གཉིས་འདྲེས་པ་ཡིན། འོ་ད་འདི་ཕལ་ཆེར་འདིའི་སྐབས་ཀྱི་འཇིག་རྟེན་མགོན་པོའི་གསུང་ཡག་འདི་ཕག་མོ་གྲུ་པའི་གསུང་མིན་འགྲོ། འདི་ཡིན་དུས་ད་དཔེར་ན་འདི་སྤྱིར་གྱི་སྐྱོབ་པའི་དགོངས་པ་འདི་ཐམས་ཅད་ཀྱི་ནང་ལ་ད་ཅིག་བདེ་བར་གཤེགས་པའི་མདོ་རྒྱུད། ཨ་ནི་ད་ག་ནང་བཞིན་བླ་མ་དམ་པའི་བཀའ་སྩལ། རྣལ་འབྱོར་པ་རང་གི་ཉམས་མྱོང་། ཨ་ནི་ཆོས་རྟེན་ཅིང་འབྲེལ་བའི་གནས་ཚུལ་དེ་གས་དེ་གཞིའི་ཐོག་ནས་གསུངས་ཡོད་པ་ཡིན་དུས། དེ་ནི་འཇིག་རྟེན་མགོན་པོ་གསུང་ཡག་དེ་ཕལ་ཆེར་ཕག་གྲུ་མིན་འགྲོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྟོང་ཉིད་སྙིང་རྗེ་ཞེས་བྱ་བ། བྱང་ཆུབ་སེམས་གཉིས་འདྲེས་པ་ཡིན་ཅེས་པ་དང་། སྔ་མ་ལས། དུས་གསུམ་སངས་རྒྱས་ཐམས་ཅད་ཀྱང་། སྟོང་ཉིད་སྙིང་རྗེ་ཞེས་བྱ་བ། བྱང་ཆུབ་སེམས་གཉིས་འདྲེས་པ་ཡིས། ལུས་ངག་ཡིད་གསུམ་སྤྱོད་པ་དང་། བྱ་བ་བྱེད་པ་ཐམས་ཅད་ཀུན། འདི་ལས་གཞན་མིན་རྣལ་འབྱོར་པ། ཞེས་གསུངས་པས། བདག་ཅག་རྣམས་ཀྱིས་འདི་ནི་འདི་གཉིས་ཀྱི་བྱེ་བྲག་ཕྱེད་པར་བྱེད་དགོས་གསུངས། ད་འདི་རྡོ་རྗེ་གསུང་དང་པོ་དེ་བྱས། ད་རྡོ་རྗེ་གསུང་གཉིས་པ་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་རྟེན་ཅན་བྱ་བ་འདི་བཞུགས། ད་བྱང་ཆུབ་སེམས་དཔའི་སྡོམ་པ་རྟེན་ཅན་ཡིན་གསུང་ཡག་གི་ཚིགས་བཅད་ནང་གི་ད་དེའི་དོན་ཡིན་པ་འདྲ། དེ་ལ་ཐུན་མོང་གི་བསླབ་བྱ། ད་ཐུན་མོང་གི་བསླབ་བྱ་དེ་ལ་སོ་སོ་ཐར་པའི་སྡོམ་པ་དང་། ཐེག་ཆེན་གྱི་བསླབ་བྱ་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ལས། སོ་སོ་ཐར་པའི་སྡོམ་པ་ནི་གླིང་གསུམ་གྱི་སྐྱེས་པ་དང་བུད་མེད། སྐྱོན་མེད་པ་མ་གཏོགས་པ་གཞན་ལ་མི་སྐྱེ། བྱང་ཆུབ་སེམས་དཔའི་སྡོམ་པ་ནི་ངེས་པ་མེད་པར་སྐྱེ་སྟེ་ཟེར། ད་དཔེར་ན་སྐྱེ་སའི་རྟེན་སྡོམ་པ་སྐྱེ་སའི་ཡུལ་དེ་ཡང་དེ་ནི་སོ་ཐར་གྱི་སྡོམ་པ་ཡིན་ན་ཁ་སང་གླིང་གསུམ་སྐྱེས་པ་བུད་མེད་ལ་སོགས་པ་དེ་ཚོ་ལ་སྐྱེ་གི་མ་རེད་ཟེར་ཡ་ཅིག་གི་ད་གོང་དུ་བཞེད་ཚུལ་ཁག་ཅིག་ཡོད་པ། འོ་ཡིན་ན་ཡང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨེ་ནི་ངེས་པ་མེད་པ་དེ་འདྲ་ལ་སྐྱེ་གི་རེད། རིགས་དྲུག་གང་ལ་ཡང་སྐྱེ་བས་ཟེར། ད་དེ་སྐྱེ་བ་ཙམ་དུ་མ་ཟད་པའི་འགྲོ་བ་རིགས་དྲུག་གི་སྐྱེ་གནས་གང་རུང་ལ་སྐྱེ་གང་ལ་སྐྱེས་པའི་སེམས་ཅན་དེ་ཐམས་ཅད་ལ་ཡང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྐྱེ་རུང་བ་ཅིག་རེད་ཟེར་ནས་དེ་ལྟར་ཡང་གཏན་དུ། རིགས་དྲུག་གང་ལ་སྐྱེ་བས་དེ་ལྟར་ན་ཡང་གཏན་དུ་མི་འགྱུར་རོ། སོ་སོར་ཐར་པའི་སྡོམ་པ་ནི་རྫ་ཆག་པ་དང་འདྲ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ནི་རིན་པོ་ཆེ་སྣོད་གཞོམ་པ་དང་འདྲ་བས་དེ་ལྟར་ན་ཡང་གཏན་དུ་མི་འགྱུར། གལ་ཏེ་སོ་སོར་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་ཡིན་ན། རྟེན་སོ་སོར་ཐར་པའི་སྡོམ་པ་ཤོར་བའི་དུས་སུ་བརྟེན་པ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་འཆོལ་བར་རིགས་པས་མི་འཆོལ་བར་གསུངས་པས་གསལ་ཟེར། ད་འདི་ཁ་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡང་ཨེ་ནི་སོ་ཐར་གྱི་སྡོམ་པའི་ཨེ་ནི་གཞི་རྟེན་འདི་མཐའ་གཅིག་ཏུ་ཡོད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་ནས་ཆ་མཚོན་ནས་བཤད་པ་ཡིན་ན་ཨེ་ནི་སོ་སོ་ཐར་པའི་སྡོམ་པ་སྐྱེ་མི་རུང་བའི་ད་དཔེར་ན་གླིང་གསུམ་སྐྱེས་པ་བུད་མེད་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་སྲིད་པ་རེད། སྐྱེ་བ་རེད། དེ་གསུང་ཡག་གཅིག་དང་ཨེ་ནི་གཉིས་ནས་བཤད་པ་ཡིན་ན་ཨེ་ནི་གལ་ཏེ་དཔེར་ན་སོ་ཐར་གྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་ཅིག་ཨེ་ནི་སོ་ཐར་གྱི་སྡོམ་པ་གཏོང་པའི་སྐབས་ལ་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་གི་མ་རེད་བ། དེ་ཡིན་དུས་ད་དེ་ཡིན་དུས་ག་རེ་ཟེར་དགོས་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡ་ཨེ་ནི་སོ་ཐར་གྱི་སྡོམ་པའི་རྟེན་དགོས་དང་མ་དགོས་ཏན་ཏན་ཡོད་མ་རེད་ཟེར་མཁན་དེ་འདྲས་ཅིག་གི་གསུང་མཁན་བཞེད་སྲོལ་འཛིན་མཁན་ཁག་ཅིག་ཡོད་ས་རེད། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་འདི་ག་རེ་ཟེར་ན། སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མ་སྐྱེས་པ་སྐྱེ་བའི་རྟེན་དང་། སྐྱེས་པ་གནས་པའི་རྟེན་དང་། གནས་པ་གོང་ནས་གོང་དུ་བོགས་འདོན་པ་སྟེ་མཐར་ཐུག་པའི་རྟེན་ཡང་གསུངས། རྟེན་ཡང་ཡིན་གསུངས། ད་འཇིག་རྟེན་མགོན་པོའི་དགོངས་པ་ལ་སོ་སོར་ཐར་པའི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་མ་སྐྱེས་པ་སྐྱེ་བའི་རྟེན་དུ་ཡང་བྱེད་ཀྱི་རེད། ཨ་ནི་སྐྱེས་པ་དེ་བརྟན་པོར་གནས་ཡག་གི་རྟེན་དེ་ཡང་སོ་སོར་ཐར་པའི་སྡོམ་པ་ལ་བརྟེན་ནས་གནས་དགོས་ཀྱི་རེད། ཨ་ནི་གནས་པ་དེ་གོང་ནས་གོང་དུ་བོགས་འདོན་ཡག་དེ་ཡང་སོ་ཐར་གྱི་སྡོམ་པ་ཡང་དག་པ་ཅིག་ཡོད་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་ཡང་དག་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ད་སོ་ཐར་རིས་བདུན་གྱི་སྡོམ་པ་གང་རུང་ཅིག་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་དུ་དགོས་ཀྱི་ཡོད་གསུང་གི་ཡོད་རེད། དཔེ་མཁར་གྱི་རྨང་རྡོ་ལྟ་བུ་ཡིན་ཏེ། རྨང་ནི་དེ་ཡན་ཆད་རྣམས་བརྟན་པར་བྱེད་པའི་གཞི་ཡིན་པ་བཞིན་དུ། ད་ང་རང་ཚོ་ཁང་པ་རྒྱག་དུས་ཀྱི་ཁང་པའི་རྨང་གཞི་ལྟ་བུ་དེ་ཨ་ནི་ཡང་གང་གི་ཁང་པ་ག་ཚོད་བརྩིག་གི་ཡིན་ནའི་དེ་དག་ཐམས་ཅད་ཀྱི་གཞི་རྟེན་དེ་རྨང་གཞི་དེ་རེད་བ། དེ་ཡིན་པ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཨ་ཅང་ཆེ་སྟེ། ད་འདི་སོ་ཐར་གྱི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་བྱེད་པ་ཡང་ནི་ད་པའི་དངོས་གནས་དགོས་ངེས་ཤིག་པ་རེད། ཧ་ཅང་ཆེ་སྟེ་ཟེར། ད་དེ་ངེས་པར་དུ་དགོས་པ་ཅིག་རེད། དེ་ནི་གསང་སྔགས་ཀྱི་སྡོམ་པ་ལ་ཡང་བརྟན་པར་བྱེད་པའི་གཞི་ཡིན་ཟེར། ད་དེ་ཡིན་དུས་སོ་ཐར་གྱི་སྡོམ་པ་དེ་གསང་སྔགས་ཀྱི་སྡོམ་པའི་བརྟན་པར་བྱེད་པའི་གཞི་རྟེན་ལྟ་བུ་ཅིག་ཡིན་ཟེར། ཚུལ་ཁྲིམས་འཆལ་བ་ཅན་ལ་གསང་སྔགས་འགྲུབ་པར་མ་གསུངས་པའི་ཕྱིར་རོ་ཟེར། ད་འདི་ག་རེ་ཟེར་ན། ཨེ་ནི་ཚུལ་ཁྲིམས་འཆལ་བ་དེ་འདྲའི་གི་གསང་སྔགས་སྒྲུབ་པ་ཡིན་ན་ཡང་གསང་སྔགས་ཀྱི་དེའི་ནང་ལ་གསུངས་པའི་དེ་ནི་ཅིག་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་པ་དེ་དག་ཚུལ་བཞིན་དུ་སྒྲུབ་ཐུབ་ཀྱི་མ་རེད་ཟེར། དེ་ཡིན་དུས་ཨེ་ནི་གསང་སྔགས་ཀྱི་སྡོམ་པའི་སྐབས་ལ་ཡིན་ན་ཡང་གཞི་སོ་ཐར་གྱི་སྡོམ་པ་དེ་དེ་ནི་གལ་ཆེན་པོ་གཅིག་དང་དེ་གཞི་རྟེན་གཅིག་ཏུ་ཆགས་ཀྱི་ཡོད་པ་དེ་ར་སྤྲོད་གསལ་པོ་ཡོང་གི་ཡོད་རེད་གསུང་གི་ཡོད་པ་འདྲ། གཉིས་པ་སོ་སོར་ཐར་པའི་སྡོམ་པ་ནི་ཟེར། ད་གཞན་ལ་གནོད་པ་གཞི་དང་བཅས་པ་ལ་སོགས་པ་མི་དགེ་བ་སྤོང་། གཉེན་པོ་དགེ་བ་སྒྲུབ་པའི་བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་གཞི་དེ་ཉིད་ཀྱི་སྤང་བྱ་སྤོང་ཞིང་གཉེན་པོ་བསྟེན་པ་མ་གཏོགས་པ་གཞན་མེད་པ། སྔོན་ལ་སྨོན་པ་སེམས་བསྐྱེད་ནས་འཇུག་པ་སེམས་བསྐྱེད་ལེན་པའི་ཆོ་ག་ཕུན་སུམ་ཚོགས་པ་སྒྲུབ་པའི་འཇུག་སེམས་བསྐྱེད་དེ། ཚུལ་ཁྲིམས་གསུམ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་དཀར་པོ་དགེ་བའི་ཕྱོགས་ཐམས་ཅད་ཉམས་སུ་ལེན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱིས་སེམས་ཅན་རྣམས་ཀྱི་དོན་སྒྲུབ། སྡོམ་པའི་ཚུལ་ཁྲིམས་ཀྱིས་ནག་པོ་མི་དགེ་བ་རྣམས་སྤོང་ལ། བྱེ་བྲག་ཏུ་སྡོམ་པའི་ཚུལ་ཁྲིམས་ནི་སོ་སོར་ཐར་པའི་སྡོམ་པ་ཉིད་ཡིན་ལ། འདིས་དགེ་བའི་ཕྱོགས་ཐམས་ཅད་བསྡུས་པས་དགེ་བ་ཆོས་སྡུད་ཀྱང་ཡིན། དགག་སྒྲུབ་ཀྱི་བསླབ་པ་དེ་མ་འཁྲུལ་བར་ཉམས་སུ་བླངས་པས། རང་དང་གཞན་གྱི་སྐྱོན་ཐམས་ཅད་སྤོང་ཞིང་ཡོན་ཏན་ཐམས་ཅད་སྒྲུབ་པ་ལ་མཐུ་དང་ནུས་པ་དང་ལྡན་པས་སེམས་ཅན་དོན་བྱེད་དུ་ཡང་ཡོང་སྟེ། ཚུལ་ཁྲིམས་སྲུང་བའི་དོན་དུ་འོང་བས། ད་འདི་སོ་ཐར་གྱི་སྡོམ་པ་འདི་སྤྱིར་གྱིས་ཞུས་པ་ཡིན་ན་དེ་ནི་སོ་ཐར་གྱི་སྡོམ་པ་ཟེར་མཁན་འདི་གཞན་གནོད་གཞི་དང་བཅས་པ་ལས་སྤོང་བ་ཅིག་རེད་ཟེར་བ། དེ་ཡིན་དུས་ད་སོ་ཐར་གྱི་སྡོམ་པ་དེ་ལྟ་བུ་ཅིག་གཞི་སྣོད་ཞི་བྱེད་ཀྱི་སོ་ཐར་གྱི་སྡོམ་པ་དེ་ནི་ད་ཕར་ཡག་པོ་ཅིག་གསུངས་པའི་སྒང་ལ། དེའི་སྟེང་དུ་དཔེར་ན་ད་མི་དགེ་བཅུ་སྤོང་ལྟ་བུ། ད་ཁ་སང་གོང་དེ་དེ་ཅིག་ཡོད་པ། ག་རེ་ཟེར་བ་རེད། སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ལ་གསུངས་པ་ནང་བཞིན་གྱི། དེ་ནི་སྡོམ་པ་གསུམ་ཆར་གྱི་མི་དགེ་བ་བཅུ་དེ་སྤང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤང་དགོས་ཡ་ཞིག་ཡིན་པ་རེད་བ། དེ་ཡིན་དུས་མི་དགེ་བ་བཅུ་སྤང་ཡ་དེ་སོ་ཐར་གྱི་སྡོམ་པ་ཡིན་པ་རེད། དེ་ཡིན་དུས་སོ་ཐར་གྱི་སྡོམ་པ་དེ་མི་དགེ་བ་བཅུ་སྤངས་པ་དེ་ལས་ལོགས་སུ་གྱུར་རེད། སོ་ཐར་གྱི་སྡོམ་པ་ཟེར་མཁན་ཅིག་དམིགས་བསལ་གྱི་ད་དཔེར་ན་བསྲུང་བྱའི་ཐོག་ནས་བཤད་པ་ཡིན་ན་མེད་པ་ཡིན་པ་རེད། དེ་ཡིན་དུས་དེ་འདྲའི་གཅིག་ལ་ཆ་མཚོན་ནས་བཤད་ཡོང་དུས། དེའི་སྟེང་དུ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་མི་དགེ་བ་བཅུ་སྤངས་པའི་སྟེང་དུ། དེ་ནི་ཅིག་དཔེར་ན་སྲོག་གཅོད་སྤངས་ནས་དེ་ནི་སྲོག་བསྐྱབས་པ་ལ་སོགས་པ་དང་། དེ་ནི་མ་བྱིན་པ་ལེན་པ་སྤངས་ནས་སྦྱིན་པ་བཏང་བ་ལ་སོགས་པ་དེ་ལྟ་བུའི་ཨེ་ནི་མི་དགེ་བཅུ་སྤོང་གི་སྒོ་ནས་དགེ་བ་བཅུའི་ཚུལ་ཁྲིམས་རྣམ་པར་དག་པ་ཅིག་དེའི་སྒང་ལ་གསུངས་ཡོད་པ་ཡིན་དུས། ཨེ་ནི་དགེ་བ་ཆོས་སྡུད་ཀྱི་དོན་ཅིག་ཡང་ཡོང་གི་ཡོད་རེད་བ། དེ་ཡོང་གི་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨེ་ནི་ད་སྡིག་སྤོང་དགེ་སྒྲུབ་ག་འདྲའི་ཅིག་གནང་བ་ཡིན་ནའི། དེ་གཞན་ཕན་སེམས་ཅན་གྱི་དོན་དུ་བསྔོ་བ་དང་། ཡང་ན་གཞན་ཕན་སེམས་ཅན་གྱི་དོན་དུ་སྒྲུབ་པ་ཡིན་དུས་ཙང་ནས། ཨེ་ནི་དེ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་འདྲའི་ཅིག་ཡོང་གི་འདུག་ཨང་། དེ་ཡིན་དུས་ད་ཚུལ་ཁྲིམས་གསུམ་བྱང་ཆུབ་སེམས་དཔའི་སྡོམ་པའི་དབང་དུ་བྱས་ནས་བཤད་པ་ཡིན་ན། འཇུག་སྡོམ་གྱི་དབང་དུ་བྱས་ནས་བཤད་ཡོང་དུས་ཚུལ་ཁྲིམས་རྣམ་པ་གསུམ་སྲུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚུལ་ཁྲིམས་གསུམ་སྲུང་དགོས་དུས་ཙང་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་དགོས་པ་ཡིན་དུས། དེའི་ནང་ལ་སོ་སོ་ཐར་པའི་སྡོམ་པ་དེ་ཨེ་ནི་མེད་ཐབས་མེད་པའི་ད་ཆ་རྐྱེན་ཅིག་ཆགས་ཡོད་རེད། དེ་འདྲ་ཅིག་གསུང་གི་ཡོད་ས་རེད། ཚུལ་ཁྲིམས་གསུམ་ཀའི་དོན་དུ་འོང་བས། སོ་སོ་ཐར་སྡོམ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐལ་བ་ཡང་མེད་ན། གསང་སྔགས་ཀྱི་ལྟ་སྨོས་ཀྱང་ཅི་དགོས་པས་ཟེར། ད་འདི་རེད། ད་སོ་སོ་ཐར་པའི་སྡོམ་པ་མེད་ན་དེ་ནི་དེའི་སྒང་ལ་བྱང་ཆུབ་སེམས་དཔའ་ཡོང་གི་མེད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་མེད་ན་དེ་ནི་གསང་སྔགས་ཀྱི་ལྟ་སྒོམ་དང་སྡོམ་པ་དེ་ཡང་ལེན་ཡག་ཁག་པོ་རེད་བ། དེ་ཡིན་དུས་ལྟ་སྨོས་ཀྱང་ཅི་དགོས་པས། སོ་སོ་ཐར་པའི་སྡོམ་པ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་ཏེ། མཉམ་མེད་ཇོ་བོ་རྗེའི་ཞལ་ནས་སོ་སོ་ཐར་པ་རིགས་བདུན་གྱིས་རྟག་ཏུ་སྡོམ་གཞན་ལྡན་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ནི་སྐལ་བ་ཡོད་ཀྱི་གཞན་དུ་མིན་ཅེས་དང་། ད་སོ་སོ་ཐར་པ་རིགས་བདུན་སྤྱིར་བཏང་གི་བསྙེན་གནས་ཀྱི་སྡོམ་པ་མ་བརྩིས་པའི་དེ་མིན་གྱི་ད་ང་རང་ཚོ་ནམ་རྒྱུན་སྲུང་ཡག་གི་ད་ཅིག་དགེ་ཚུལ་སློང་གི་སྡོམ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་དགེ་བསྙེན་ཕོ་མོ་སྡོམ་པ། ཨ་ནི་ཅིག་བར་མ་རབ་བྱུང་གི་སྡོམ་པ་ཟེར་མཁན་ད་དེ་འདྲས་ཀྱི་དཔེར་ན་སོ་ཐར་རིགས་བདུན་ཅིག་ཡོད་རེད་བ། ཨ་ནི་དེ་འདྲས་ཀྱི་རིགས་བདུན་གང་རུང་གི་ད་སྡོམ་པ་ཅིག་ལྡན་པའི་གང་ཟག་ཅིག་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུ་ཡག་གི་གོ་སྐབས་ཅིག་ཡོང་གི་རེད། གལ་སྲིད་དེའི་ནང་ནས་སྡོམ་པ་གང་ཡང་མི་ལྡན་པ་དང་སོ་ཐར་གྱི་སྡོམ་པ་སྣ་གཅིག་ཀྱང་མེད་མཁན་གྱི་གང་ཟག་ཅིག་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཟེར་མཁན་དེ་དེ་ནི་སྐལ་བ་དང་མ་སོང་ནས་ཐོབ་ཐང་དང་མ་སོང་ནས་ཡོང་གི་མ་རེད་གསུང་གི་ཡོད་ས་རེད། ཞེས་དང་། འཇིག་རྟེན་མགོན་པོའི་སྡོམ་གསུམ་གསལ་བྱེད་ལས། འབྲས་བུ་ཐར་དང་ཐར་པ་བྱེད། སོ་སོ་ཐར་པ་ཡིན་སྲིད་ན། འབྲས་བུ་ཐར་དང་ཐར་པ་བྱེད། སོ་སོ་ཐར་པ་ཡིན་སྲིད་ན། ཉོན་མོངས་ལས་དང་རྣམ་པར་སྨིན། གང་གིས་ཇི་ལྟར་སྤངས་པ་འདི། བྱང་ཆུབ་སེམས་དཔའི་སྡོམ་པ་ཡིས། སྐྱེ་དང་གནས་དང་མཐར་ཐུག་པའི། གཏན་དུ་ཅི་ཡི་ཕྱིར་མི་འགྱུར་རོ། ད་ཉོན་མོངས་པའི་ལས་དང་རྣམ་པར་སྨིན་པ་དེ་སྐད་སྤོང་བ་དེ་ད་སོ་སོ་ཐར་པ། ཨ་ནི་དེ་ཅིག་སོ་སོ་ཐར་པ་ཡིན་པ་ཡིན་ན་དེ་ལྟ་བུ་ཐར་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྐྱེ་བ་དང་གནས་པ་དང་མཐར་ཐུག་གི་གཏན་དུ་རྒྱུ་མཚན་ཅིའི་ཕྱིར་ན་མི་འགྱུར་ཏེ་འགྱུར་གྱི་རེད། དེ་འདྲའི་ཅིག་གསུང་གི་ཡོད་ས་རེད། ཅེས་དང་། དབང་གི་མ་ལས་ས་ད། དཔལ་ལྡན་ཨ་ཏི་ཤ་དང་འཇིག་རྟེན་མགོན་པོ་ཕག་མོ་གྲུ་པ་རིན་པོ་ཆེ། ད་འདི་དབང་གི་མ་དེ་འཇིག་རྟེན་མགོན་པོ་གསུངས་ཀྱི་རེད་པ། དེའི་ནང་ནས་དེ་ནི་དཔལ་ལྡན་ཨ་ཏི་ཤ་དང་འཇིག་རྟེན་མགོན་པོ་ཕག་མོ་གྲུ་པ་རིན་པོ་ཆེ། ཉན་ཐོས་སོ་སོ་ཐར་པའི་སྡོམ་པ་དང་། ད་ཉན་ཐོས་ཀྱི་སོ་སོ་ཐར་པའི་སྡོམ་པ་དེ་དང་། བྱང་ཆུབ་སེམས་དཔའི་སྡོམ་པར་བསྟན་པ་དང་། གསང་སྔགས་རིག་པ་འཛིན་པའི་སྡོམ་པ་གསུམ། རྟེན་ཅན་ཉིད་དུ་བཞེས་པར་གྱུར་པ་འདི། བླ་མ་དེ་ཡི་ཞབས་ཀྱི་རྡུལ་ལ་རེག། ཉི་མའི་ཟེར་གྱིས་ངར་སྣབས་འོད་འབྱིན་ལྟར། གསུང་དེ་སྤྱི་བོར་བླངས་ཤིང་གུས་བློས་བསྐྱེད། ལུང་དང་རིགས་པས་ངེས་པར་གཏན་ལ་ཕབ། ཉམས་སུ་མྱོང་བས་འདི་ལ་ངེས་ཤེས་བསྐྱེད། རྗེས་སུ་འབྲངས་པས་གྲུབ་པའི་མཐའ་འདི་འཛིན། ཟེར་བ་ད་དབང་གི་མའི་ནང་འདི་འདྲ་གསུངས་ཡོད་རེད། ད་ཉི་མའི་ཟེར་གྱིས་ངར་སྣབས་འོད་འབྱིན་ལྟར་གསུང་ཡག་འདི་འདི་ཡིན་པ་འདྲ། དཔེར་ན་ང་རང་ཚོ་ངར་སྣབས་ཟེར་ན་ད་སྣབས་དུག་རེད་པ། དེ་འདྲས་ཅིག་གཡུག་པའི་སྐབས་ལ་དེ་ནི་དེའི་ཕར་ཕྱོགས་ཀྱི་ཉི་མའི་ཟེར་དེ་ལ་དེ་ལས་ཅིག་འོད་འདྲ་བོ་ཅིག་འཕྲོས་པ། འདྲས་ཅིག་གསུང་མིན་འགྲོ། དེ་འདྲས་མིན་འགྲོ། ཉི་མའི་ཟེར་གྱིས་ངར་སྣབས་འོད་འབྱིན་ལྟར། གསུང་དེ་སྤྱི་བོར་བླངས་ཤིང་གུས་བློས་བསྐྱེད་ཟེར། ད་གསུང་དེ་སྤྱི་བོར་བླངས་ནས་གུས་པ་ཆེན་པོས་བློ་བསྐྱེད་ནས། ཨ་ནི་ལུང་ད་ཅིག་དཔེར་ན་ཅིག་ སངས་རྒྱས་ཀྱི་བཀའ་ཡི་ལུང་ཡིན་ནའི་རེད། ད་ག་ནང་བཞིན་བླ་མ་གོང་མ་རྣམ་པས་གསུངས་པའི་བཀའ་ལུང་དང་། ཨེ་ནི་རིགས་ཤིང་འཐད་པའི་གཏན་ཚིགས་ལ་བརྟེན་ནས། ཨེ་ནི་ལྷག་པར་དུ་རྣལ་འབྱོར་པ་རང་གི་ཉམས་སུ་མྱོང་བ་ལ་ངེས་ཤེས་སྐྱེས་ནས། ཨེ་ནི་འདིའི་གྲུབ་མཐའ་འདི་འཛིན་པ་ཡིན་ཟེར་དེ་གསུང་གི་ཡོད་པ་འདྲ་ཞེས་གསུངས་པས། སྡོམ་པ་གསུམ་ཀ་རྟེན་ཅན་ཡིན་པས་སོ་སོ་ཐར་སྡོམ་ཅིས་ཀྱང་དགོས། འོ་ན་ཅིས་ཀྱང་དགོས་ན་བྱང་ཆུབ་སེམས་དཔའི་སྡོམ་པ་ནི་ཐམས་ཅད་ལ་སྐྱེ། སོ་སོ་ཐར་པའི་སྡོམ་པ་ཡང་ཐམས་ཅད་ལ་སྐྱེའམ་སྙམ་ན། བྱང་ཆུབ་སེམས་དཔའི་སྡོམ་པ་ཅི་རིགས་སུ་སྐྱེ་བ་བཞིན་དུ་སོ་སོ་ཐར་སྡོམ་ཡང་ཅི་རིགས་སུ་སྐྱེ་སྟེ། རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་མིན་ཅིག་སེམས་ཅན་ཡོད་ཚད་ལོག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཅིག་ཁག་པོ་རེད་བ། དེ་ཡིན་དུས་དཔེར་ན་ཅི་རིགས་སུ་སྐྱེ་བ་དེ་སོ་སོ་ཐར་པའི་སྡོམ་པ་དེ་ཅི་རིགས་ཅིག་གང་ཡང་རུང་བ་ཅིག་སྐྱེ་གི་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཅི་རིགས་ཅིག་སྐྱེ་གི་རེད་བ། དེ་གསུང་གི་ཡོད་ས་རེད། ཅི་རིགས་སུ་སྐྱེ་སྟེ་འདུལ་བ་ལས། སེམས་ཅན་ཆེན་པོ་བཞིས་གཏན་ཁྲིམས་རྣམ་པ་ལྔ་བསྲུངས་ཤིང་ཟེར། ད་འདི་ཁ་སང་ང་རང་ཚོ་འདུལ་བ་སོ་ཐར་གྱི་ཚོམས་ཀྱི་གསལ་བྱེད་ནང་ལ་ཡ། དེ་ནི་མཐུན་པ་སྤུན་བཞིའི་གཏམ་རྒྱུད་གསུངས་པ་རེད་བ། འོ་དེ་ལ་དོན་གསུང་གི་ཡོད་ས་རེད། སེམས་ཅན་ཆེན་པོ་བཞིས་གཏན་ཁྲིམས་རྣམ་པ་ལྔ་བསྲུངས་ཤིང་། དུད་འགྲོ་གཞན་ཐམས་ཅད་ཀྱང་གཏན་ཁྲིམས་རྣམ་པ་ལྔ་ལ་བཀོད་པས། ཐམས་ཅད་མཐོ་རིས་ཀྱི་ལྷར་སྐྱེས་པར་གསུངས་པ་དང་། ཡང་མདོ་མཛངས་བླུན་ལས། སྔོན་དེ་བཞིན་གཤེགས་པ་གཟི་བརྗིད་ཡོན་ཏན་གྱི་བསྟན་པ་ལ་ཀླུ་ཡི་རྒྱལ་པོ་འཁོར་དང་བཅས་པས་བསྙེན་གནས་ཡན་ལག་བརྒྱད་པ་བསྲུངས་པས། ཐམས་ཅད་མཐོ་རིས་ཀྱི་ལྷར་སྐྱེས་པ་དང་ཟེར། ད་ཅིག་ལྷ་ཀླུ་ལྷ་དུད་འགྲོ་དང་དེ་ནི་ཀླུ་ལ་སོགས་པ་དེ་འདྲས་ཀྱི་རྟེན་ལ་ཡང་དེ་ནི་བསྙེན་གནས་ཡན་ལག་བརྒྱད་པ་བསྲུངས། དེ་འདྲས་ཀྱི་ཅིག་འབྲས་བུ་ཐོབ་པའི་ཚུལ་དེ་འདྲ་ཡོད་དུས། དེ་ཚོའི་རྒྱུད་ལས་སོ་ཐར་གྱི་སྡོམ་པ་སྐྱེ་གི་འདུག་བ་གསུང་གི་ཡོད་པ་རེད། ཐམས་ཅད་མཐོ་རིས་ཀྱི་ལྷར་སྐྱེས་པ་དང་། འདུལ་བ་ལས་བཅོམ་ལྡན་འདས་ཀྱིས་ཀླུའི་རྒྱལ་པོ་སྲོག་མ་མེད་བཏུལ་བས། བཅོམ་ལྡན་འདས་བདག་གི་བུ་སེར་བ་འདི་ལ། སེར་བ་འདི་ལ་སྲོག་གཅོད་ཀྱི་སྡོམ་པ་མི་འབོགས་སུ་གསོལ་ཟེར། ད་སེར་བ། བདག་གི་བུ་སེར་བ་འདི་ལ། ད་ག་འདྲ་ཡིན་ན་འདི། བུ་ཀླུ་ཁོ་རང་གི་བུ་གཅིག་གི་མིང་མིན་འགྲོ། འདི་ཡིན་ནའི་འདྲ། ཡང་མིན་ན་ང་རང་ཚོ་སེ་ར་དང་ཡང་སེར་བ་འདི་ཟེར་གི་ནས་ག་རེ་ཡིན་ན། བུ་སེར་བ་འདི་ལ་སྲོག་གཅོད་ཀྱི་སྡོམ་པ་མི་འབོགས་སུ་གསོལ། གཞན་བཞི་པོ་འདི་བསྲུང་བར་ཞུ་ཞུས་ཏེ་ཟེར། ད་འདི་ཡིན་དུས། ད་སྤྱིར་བཏང་ང་རང་ཚོ་དགེ་བསྙེན་གྱི་སྡོམ་པའི་ནང་ལས། ཨ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན། སྣ་གཅིག་བསྲུང་བའི་དགེ་བསྙེན། སྣ་འགའ་བསྲུང་བའི་དགེ་བསྙེན་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ཡིན་དུས་ཙང་ནས་ཨ་ནི་འདི་ལྟ་བུ་སྣ་འགའ་བསྲུང་བའི་དགེ་བསྙེན་གྱི་སྡོམ་པ་ལྟ་བུ་ཅིག་ཞུས་པ་ཡིན་གྱི་རེད་བ། བཞི་པོ་འདི་བསྲུང་བར་ཞུ་ཞུས་ཏེ། ཀླུ་དྲུག་ཁྲི་འཁོར་དང་བཅས་པ་སྐྱབས་སུ་འགྲོ་བ་དང་། བསླབ་པའི་གཞི་ལྔ་མནོས་པ་དང་ཟེར། ད་བསླབ་པའི་གཞི་ལྔ། ད་ཕམ་པ་བཞི་དེའི་སྟེང་དུ་དེ་ནས་ད་ཨ་ནི་མྱོས་བྱེད་ལྟུང་བ་རེད་བ། དེ་སྤངས་པ་མིན་འགྲོ། བསླབ་པའི་གཞི་ལྔ་རྩ་ཤེ་ཆ་ལྔ་ཟེར་ཡ་དེ་མིན་འགྲོ། བསླབ་པའི་གཞི་ལྔ་མནོས་པ་དང་། འདུལ་བ་ལས་ཀླུ་ཡི་རྒྱལ་པོ་རི་བོ་དང་། གྲོག་མཁར་གཉིས་ཀྱིས་སྐྱབས་སུ་འགྲོ་བ་དང་བསླབ་པའི་གཞི་ལྔ་བླངས་པ་དང་། དེ་བཞིན་དུ་ཀླུ་ཡི་རྒྱལ་པོ་གཞན་གྱིས་བླངས་པ་ཡང་དཔག་ཏུ་མེད་དེ། དེ་ཐམས་ཅད་རྟེན་དགེ་བསྙེན་ཡིན་པ་དང་། ད་དེ་ཐམས་ཅད་རྟེན་དགེ་བསྙེན་རེད། རྣམ་འབྱེད་ཁྲི་རྐང་གི་གླེང་གཞི་ལས། ད་འདུལ་བ་ལུང་ལམ་གྱི་ནས་ཁ་སང་དེ་ཁྲི་རྐང་གླེང་གཞི་དེ་ཁ་སང་དེ་ནས་དོན་སོང་བ་དེ་ཡིན་པ་རེད། ལྷ་ལ་ཡང་33་ན་ལྷ་ཡི་དྲང་སྲོང་ཡོད་པར་གསུངས་པ་དང་། མཛངས་བླུན་དང་འདུལ་བ་ལུང་ལས། རྒྱལ་པོ་བྱམས་པའི་སྟོབས་ཀྱིས། གནོད་སྦྱིན་ལྔ་རང་གི་ཤ་ཁྲག་གིས་ཚིམ་པར་བྱས་ནས། ད་འདི་ཕལ་ཆེར་གཤམ་གྱི་ཡང་གསལ་བྱེད་ཀྱི་དེའི་ནང་ལ་ཡོང་གི་འདུག་བསམ་སོང་། སྣ་འགའ་བསྲུང་བའི་དགེ་བསྙེན་དང་བསྙེན་གནས་ཀྱི་སྡོམ་པ་ཕོག་པ། དེ་རྣམས་ཀྱིས་བསྲུང་བས་ཕྱིས་ལྔ་སྡེ་བཟང་པོར་འགྱུར་བ་ལ་སོགས་པ་ཟེར། ད་གནོད་སྦྱིན་དེ་གས་དེ་ཤ་ཁྲག་གིས་ཚིམ་པར་བྱས། ཨ་ནི་དེ་གས་དེ་ལ་ཡས་ཅིག་སྣ་འགའ་བསྲུང་བའི་ད་དེ་འདྲས་ཀྱི་སྡོམ་པ་ཕོག་ནས་མཐར། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པས། ཨ་ནི་དེའི་སྐབས་ཀྱི་དེ་ནི་དཔེར་ན་ལྔ་སྡེ་བཟང་པོ་ལྟ་བུ་གདུལ་བྱར་གྱུར་པ་ལ་སོགས་པ་དེ་འདྲས་རེད་བ། དེ་ཡིན་དུས་ད་གནོད་སྦྱིན་དེ་ཚོ་སྡོམ་པ་བསྲུང་ཡག་འདུག་གང་གསུང་གི་ཡོད་པ་འདྲ། འགྲོ་བ་གཞན་རྣམས་ལ་སོ་སོར་ཐར་པའི་སྡོམ་པ་སྐྱེ་བར་གསུངས་པ་ཤིན་ཏུ་མང་ཟེར། ད་འགྲོ་བ་ད་ཅི། ལྷ་དང་ཀླུ་དང་གནོད་སྦྱིན་དང་ད་ག་ནང་བཞིན་གྱི་ཅིག་ནི་དུད་འགྲོ་ལ་སོགས་པ་དེ་དེ་འདྲས་ཀྱི་རྟེན་མ་ངེས་པ་ལ་ཡང་སོ་སོ་ཐར་པའི་སྡོམ་པ་སྐྱེ་བ་དེ་གསུངས་པས་ད་ལོ་རྒྱུས་ཤིན་ཏུ་མང་པོ་ཡོད་རེད། འོ་ན། ད་ལྟ་སྦྱིན་བདག་ཕོ་མོ་ཚེ་གཅིག་ལ་ཡང་བསྙེན་གནས་སམ། དགེ་བསྙེན་གྱི་སྡོམ་པ་སྣ་རེ་ཙམ་བསྲུང་བ་ལ་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་ནི་སྐྱེ་བར་འདུག་སྙམ་ན། འདིར་སྔོན་རྒྱུ་དཔག་ཏུ་མེད་པ་བསྲུང་བ་དེ་རྣམས། སྐྱེ་བ་སྔ་མ་ཚུལ་ཁྲིམས་བསྲུང་བའི་འབྲས་བུ། འདིར་མི་སྐྱེ་བའི་རྒྱུ་མེད་པ་མ་ཡིན། འོ་ད་འདི་དཔེར་ན། ད་ལྟ་སྦྱིན་བདག་ཕོ་མོ་དེ་འདྲས་ ཚེ་གཅིག་ད་དེ་ཚོ་དཔེར་ན་སྤྱིར་བཏང་གི་སོ་ཐར་རིགས་བདུན་གྱི་སྡོམ་པ་ཟེར་མཁན་མ་ལེན་པ་བྱས། བསྙེན་གནས་ཀྱི་སྡོམ་པ་ཙམ་ལེན་ནས་རེད་བ། ད་བསྙེན་གནས་ཀྱི་སྡོམ་པ་ཙམ་ལེན་པ་ཙམ་ལས་མེད་ནས་ཡང་དེ་ཚོ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་པ་དེ་འདྲ་འདུག་ག། དེ་འདྲ་ཡིན་དུས་དེ་ནི་ད་མདོར་ན་སོ་ཐར་རིགས་བདུན་གྱི་སྡོམ་པའི་རྟེན་དགོས་ཡ་མི་འདུག་བསམ་པའི་དེ་འདྲའི་གི་དོགས་པ་བྱུང་བ་ཡིན་ན་གསུང་གི་ཡོད་རེད། ད་དེ་ལ་ཡང་འདི་མ་རེད་ཟེར། འདི་རྒྱུ་མཚན་བསམ་བློ་ཅིག་བཏང་དགོས་རེད། དཔེར་ན་ཁོ་རང་ད་ལྟ་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་དེ་འདྲའི་གི་ད་མི་སྐྱ་གཅིག་ལྟ་བུ་ཅིག་ཡིན་ན་ཡང་ཁོ་རང་སྐྱེ་བ་སྔོན་མ་དེ་ལ་ཡང་ཨེ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲའི་གི་ད་དཔེར་ན་སོ་ཐར་གྱི་སྡོམ་པ་ཅིག་བསྲུངས། དེ་བསྲུངས་པའི་འབྲས་བུ་ལ་བརྟེན་ནས་དེ་ནི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་རེད་བ། ད་དེ་ནི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་མི་ཡི་ལུས་རྟེན་སྐྱེས་པ་རེད་བ། དེ་ཡིན་དུས་ཁོ་རང་སྔོན་མ་བདེ་འགྲོ་དེ་འདྲའི་ཚུལ་ཁྲིམས་སྲུང་བའི་འབྲས་བུ་ལ་བརྟེན་ནས་ད་ལྟ་བདེ་འགྲོ་མི་ཡི་ལུས་རྟེན་སྐྱེས་པ་དེ་རྒྱུ་མེད་རྐྱེན་མེད་ཅིག་མ་རེད། རྒྱུ་མེད་པ་མ་ཡིན་གསུང་གི་ཡོད་པ་འདྲ། སྔ་མའི་ཚུལ་ཁྲིམས་སྲུང་བའི་བསོད་ནམས་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་པ་ཡིན་པས། དེ་ལྟར་ན་སོ་སོ་ཐར་སྡོམ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བའི་རྟེན་དང་ཟེར། ད་སོ་སོ་ཐར་པའི་སྡོམ་པ་དེ་ཐོག་མར་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པའི་སྐབས་ལས་སྡོམ་པ་སྐྱེ་བའི་རྟེན་དུ་ཡང་དེ་ནི་སོ་སོ་ཐར་པའི་སྡོམ་པ་དེ་ཆགས་ཀྱི་ཡོད་རེད། བར་དུ་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་མི་ཉམས་པར་བྱེད་པ་ལ་གནས་པའི་རྟེན་དེ་ལ་ཡང་སོ་སོ་ཐར་པའི་སྡོམ་པ་དེ་དགོས་ཀྱི་རེད། ཨ་ནི་མཐར་ཐུག་དཔེར་ན་སྟོབས་བཅུའི་དབང་ཕྱུག་གི་ད་དེ་འདྲའི་ཐོབ་པའི་སྐབས་ལས་ཨ་ནི་ཚུལ་ཁྲིམས། སོ་ཐར་གྱི་སྡོམ་པ་ཚུལ་ཁྲིམས་དེ་དགོས་ཀྱི་ཡོད་པ་ཡིན་དུས་མཐར་ཐུག་པའི་རྟེན་དེ་གསུམ་ཀ་ལ་བརྟེན་དགོས་པས། བདག་ཅག་རྣམས་ཀྱིས་སོ་སོ་ཐར་སྡོམ་ལ་ཐེག་དམན་ཡིན། ཉན་ཐོས་ཀྱི་ཆོས་ཡིན་ཅེས་བརྙས་པར་མི་བྱ་བར་སྲུང་བ་ལ་འབད་འབུངས་དོན། ཐེག་པ་ཆེན་པོ་འདི་ཉིད་ཡིན་གསུངས། ད་འདི་འཇིག་རྟེན་མགོན་པོ་ཞེས་པ་ལ་སྤྱིར་བཏང་གི་ཁ་སང་འདུལ་བ་སོ་ཐར་གྱི་གནས་བསྡུའི་སྐབས་ལས་གསུངས་པ་རེད་བ། ཨེ་ནི། ག་རེ་ཡིན། དེ་ནི་འདུལ་བ་དེ་དེ་ནི་ཐེག་པ་ཐུན་མོང་རེད། ཨེ་ནི་ལྷག་པར་དུ་ཐེག་པ་ཆེན་པོ་གསལ་བར་ཞུགས་པ་ཡིན་གསུང་ཡག་དང་། ཨེ་ནི་དཔེར་ན་འདུལ་བ་དེ་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ཡིན་གསུང་ཡག་སོགས་པ་དེ་ཚོ་བསྟན་ནས། དེ་འདྲ་ཡིན་དུས་ཙང་ནས་དེ་ནི་འདུལ་བའི་ཆོས་ཅིག་སོ་ཐར་གྱི་སྡོམ་པ་ཟེར་མཁན་དེ་ཚོ་དམའ་པོ་འདྲ་བོ་ཅིག་ལ་མ་བརྩིས། དེ་ལ་མཐོང་ཆུང་དང་བརྙས་བཅོས་ལ་སོགས་པ་བྱས། ཨེ་ནི་དེ་མ་བསྲུངས་པ་བྱས་ན་ཨེ་ནི་རང་ཉིད་ལ་ཡང་ཕན་ཐོགས་ཡོད་མ་རེད་ཟེར། དེ་ཡིན་དུས་དེ་ལ་ཡང་དེ་ནི་མཐོང་ཆེན་པོ་ཅིག་བྱས་ནས་བསྲུང་དགོས་ཀྱི་རེད་གསུང་གི་ཡོད་ས་རེད། ད་རྡོ་རྗེའི་གསུང་། སོ་སོ་སྐྱེ་བོ་ལ་ཡང་འཇུག་པ་སྐྱེ་བ་ཡིན་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་ཐོབ་པར་བྱེད་པ་ལ་ས་བོན་གྲུང་པོ་དང་འདྲ་བ་མེད་ན་མི་འབྱུང་བའི་རྒྱུ་འབྲས། མི་ཁ་ཐབས་མེད་པ་བྱང་ཆུབ་ཀྱི་སེམས་ཡིན། བྱང་ཆུབ་ཀྱི་སེམས་དེ་ལ་ཕྱེ་ན། ལྡོག་པ་རེ་རེའི་སྒོ་ནས་རྣམ་གྲངས་དཔག་ཏུ་མེད་པ་ཡོད་ཀྱང་མདོར་བསྟན་བཞི་སྟེ། མཚན་ཉིད་དང་དམིགས་པ་གྲོགས་དབྱེ་བ་དང་བཞི་ལས། དང་པོ་མཚན་ཉིད་ནི། ད་བྱང་ཆུབ་སེམས་ཀྱི་མཚན་ཉིད་དུ་གསུངས་པ་ཡིན་པ་འདྲ། མཚན་ཉིད་ནི་མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའོ། དམིགས་པ་ནི་བྱང་ཆུབ་དང་གཞན་དོན་ནོ་ཟེར། ད་དམིགས་པ་དེ་ནི་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་བསམ་པ་དེ་རེད་བ། གཞན་དོན་ནོ། གྲོགས་ནི་གཏན་དུ་སྨོན་ལམ་ཡིན་ཏེ། སློབ་དཔོན་ཐོགས་མེད་ཀྱིས་བསྟན་པ་རྣམས་ནི་སྨོན་ལམ་ནི་ཞེས་པས་སྨོན་ལམ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་སེམས་བསྐྱེད་དུ་བཞེད་ལ། རེས་འགའ་བ་ནི། རེས་འགའ་བ་ནི་རེས་ཡོད་ལ་རེས་མེད་པའི་འདུན་པའོ། དབྱེ་བ་ལ་དྲུག་ལས་གྲོགས་ཀྱི་སྒོ་ནས་དབྱེ་ན་མི་ཟད་པ་80་སྟེ། མདོ་སྡེ་རྒྱན་ལས་སེམས་བསྐྱེད་པ་ནི་ས་དང་མཚུངས་པ་སྟེ། གཞན་ནི་གསེར་དང་མཚུངས་པ་ལ་སོགས་པའོ། དཔེ་ཡི་སྒོ་ནས་དབྱེ་ན་22་ཏེ། མངོན་རྟོགས་རྒྱན་ལས་དེ་ཡང་ས་གསེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚོ། རྡོ་རྗེ་རིང་མིན་བཤེས་གཉེན་དང་ཞེས་པ་ལ་སོགས་པའོ་ཟེར། ད་འདི་དཔེ་གྲོགས་ཆོས་གསུམ་གྱི་སྒོ་ནས་དབྱེ་ན་སེམས་བསྐྱེད་22་གསུང་ཡ་དེ་ཡིན་པ་འདྲ། ས་མཚམས་ཀྱི་སྒོ་ནས་དབྱེ་ན་བཞི་སྟེ། མདོ་སྡེ་རྒྱན་ལས་མོས་པས་སྤྱོད་པ། ལྷག་བསམ་དག་པ། རྣམ་པར་སྨིན་པ་གཞན་དུ་སྒྲིབ་པ་སྤངས་པ། གཞན་དུ་འདོད་པ་སྒྲིབ་པ་སྤངས་པའོ་ཟེར། ད་འདི་རྣམ་སྨིན་གཞན་དུ་འདོད་པ་སྒྲིབ་པ་སྤངས་པའོ། ནམ་རྒྱུན་དེ་བཞི་གསུང་གི་འདུག་བ། ད་འདིའི་ནང་ལ་གཞན་དུ་འདོད་པ་སྒྲིབ་པ་སྤངས་པ་ཟེར་ཅིག་འདི་ཕལ་ཆེར་ཚིགས་བཅད་ཙམ་ཅིག་ཏོག་ཙམ་མ་འགྲིག་པ་མིན་འགྲོ། ཡུལ་གྱི་སྒོ་ནས་དབྱེ་ན་གཉིས་ཏེ། ཀུན་རྫོབ་དང་དོན་དམ་མོ། ངོ་བོའི་སྒོ་ནས་དབྱེ་ན་གཉིས་ཏེ། སྤྱོད་འཇུག་ལས། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད། བྱང་ཆུབ་འཇུག་པའི་སེམས་ཉིད་དོ། ཞེས་སྨོན་པ་དང་འཇུག་པའོ། ཕྲ་རགས་ཀྱི་སྒོ་ནས་གཉིས་ཏེ། དབྱེ་ན་གཉིས་ཏེ། ཡང་དག་པར་བླངས་པ་བདག་ལས་བྱུང་བ་དང་། དོན་དམ་པ་ཆོས་ཉིད་ཀྱི་བདེན་པ་ཐོབ་པ་སྟེ་མཐོང་ལམ་ཡིན་ནོ། དེ་ལྟར་དབྱེ་བསྡུ་མང་དུ་ཡོད་ཀྱང་བསྡུ་ན་དང་པོ་སེམས་བསྐྱེད། སྒྲུབ་པའི་སེམས་བསྐྱེད། ཕྱིར་མི་ལྡོག་པའི་སེམས་བསྐྱེད་དང་། སྒྲུབ་པའི་སེམས་བསྐྱེད་དང་ཕྱིར་མི་ལྡོག་པའི་སེམས་བསྐྱེད་དང་གསུམ་དུ་མཁས་པ་རྣམས་ཀྱིས་མིང་འདོགས། ད་སྤྱིར་བཏང་གི་ དང་པོ་སེམས་བསྐྱེད་བྱས། ཡང་སྒྲུབ་པའི་སེམས་བསྐྱེད་དང་ཕྱིར་མི་ལྡོག་པའི་སེམས་བསྐྱེད་བྱས། མཁས་པ་རྣམས་ཀྱིས་དེ་འདྲའི་གི་མིང་མི་འདྲ་བ་གསུམ་ཙམ་བཏགས་གནང་གི་ཡོད་རེད། རང་རེ་ལྟར་ན་ཟེར་ད་སྨོན་འཇུག་དོན་དམ་གསུམ་དུ་འོང་ཟེར། ད་གཅིག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ད་ཀུན་རྫོབ་སེམས་བསྐྱེད་ལ་དབྱེ་ན་གཉིས་བྱས། དེའི་སྟེང་དུ་དོན་དམ་སེམས་བསྐྱེད་བྱས་ནས་གསུམ་དུ་འོང་ཟེར། དེ་ལ་རྒྱུ་རྐྱེན་གང་རུང་ལ་བརྟེན་ནས་དང་པོ་སེམས་བསྐྱེད་བྱས་པར་མོས་པས་སྤྱོད་པའི་ས་ལམ་བགྲོད་པ་ལ་བསྐལ་པ་ཆེན་པོ་གྲངས་མེད་པ་ཅིག་འགོར། ད་མོས་པས་སྤྱོད་པའི་སེམས་བསྐྱེད་དེ་ཚོགས་སྦྱོར་གྱི་སྐབས་ལ་ཡང་དེ་ནི་དེའི་སྐབས་ལ་བསྐལ་པ་ཆེན་པོ་གྲངས་མེད་པ་ཅིག་འགོར་གྱི་རེད། གྲངས་མེད་དེ་སོང་བ་དང་ས་དང་པོ་ཆོས་ཉིད་ཀྱི་བདེན་པ་མཐོང་། བདེན་པ་མཐོང་ནས་སྒྲུབ་པའི་སེམས་བསྐྱེད་བྱས་པས་སྒོ་གསུམ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་ཏེ། དཀར་པོ་དགེ་བའི་རྩ་བར་གྱུར་ཚད་ཐམས་ཅད་བརྩོན་འགྲུས་དང་འབད་པས་ནན་ཏན་དུ་བསྒྲུབས་པས་ས་བདུན་པ་མན་ཆད་བགྲོད་དེ། དེ་ལ་བསྐལ་པ་གྲངས་མེད་པ་ཅིག་འགོར། གྲངས་མེད་དེ་སོང་བ་ན་ས་བརྒྱད་པའི་སྔ་ལོགས་སུ་ཕྱིར་མི་ལྡོག་པའི་སེམས་བསྐྱེད་མཛད་པས། ཆོས་ཐམས་ཅད་སྐྱེ་བ་མེད་པ་མཉམ་པ་ཉིད་དུ་རྟོགས་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཅིང་ཕྱིར་མི་ལྡོག་པའི་ས་ཐོབ་པ་ཡིན་ཏེ། དེ་ལ་གྲངས་མེད་པ་ཅིག་འགོར་བས་དེ་ལྟར་ན། མཐོང་ལམ་མ་ཐོབ་པས་འཇུག་པ་སྐྱེས་ཀྱང་བསླབ་བྱ་སློབ་པར་མི་ནུས་པས། ཁས་བླངས་ཆད་ལ་ཉམས་ལེན་འཆོལ་བའི་སྐྱོན་འོང་བས་སོ་སོ་སྐྱེ་བོ་ལ་འཇུག་པ་མེད་ཀྱི་ཟེར། ད་འདི་གཞན་ཞིག་གི་ཐོག་ནས་གསུངས་ན། དེ་ནི་འཇུག་པ་བྱང་ཆུབ་ཀྱི་སེམས་དེ་སོ་སོ་སྐྱེ་བོ་ལ་དེ་འདྲ་སྐྱེ་གི་མ་རེད་ཟེར་ནས་དེ་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར་ན། ཨ་ནི་ས་དང་པོ་ཐོབ་ནས་མ་གཏོགས་ཨ་ནི་དེ་ལྟ་བུ་དེ་ནི་ཕྱིན་དྲུག་གི་སྤྱོད་པ་དེ་ཚོ་ལ་བསླབ་ཐུབ་ཀྱི་མ་རེད། དེ་བསླབ་མ་ཐུབ་པ་ཡིན་དུས་དེ་ནི་འཇུག་པའི་དེ་ཅིག་སྡོམ་པ་ཞུ་ཁག་བྱས་པ་ཡིན་ནའི་ཁས་ལེན་ཆེན་པོ་ཅིག་བྱས་ཉམས་ལེན་ཆུང་ཆུང་ཅིག་ལས་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ད་སོ་སོ་སྐྱེ་བོ་ལ་འཇུག་སྡོམ་སྐྱེ་གི་མ་རེད་ཟེར་ནས་དེ་འདྲ་ཡང་མཁས་པ་ཁག་ཅིག་གིས་བཞེད་སྲོལ་དེ་འདྲ་གསུང་གི་ཡོད་ས་རེད། མཁས་པ་འགའ་ཞིག་ན་རེ་དང་པོ་སྨོན་པ་སེམས་བསྐྱེད་ནས་ལམ་ཚོགས་སྦྱོར་གཉིས་ལ་འཇུག་པའི་བསླབ་བྱ། སྡོམ་པའི་ཚུལ་ཁྲིམས་ཉམས་སུ་ལེན། མཐོང་ལམ་ནས་ས་བརྒྱད་པ་བར་དུ་གཙོ་ཆེར་དགེ་བ་ཆོས་སྡུད་ཉམས་སུ་ལེན། དག་པ་ས་གསུམ་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཙོ་བོར་ཉམས་སུ་ལེན་ཟེར། ད་ཡང་ཁ་ཅིག་གིས་དཔེར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡོད་པ་ཡིན་དུས་དེ་གས་དེ་ཡང་ས་མཚམས་ཀྱི་དབྱེ་བ་འདྲ་པོ་ཅིག་བཞག་བྱས་ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཁྱད་པར་ཅིག་ཡོད་པ་ཅིག་གསུང་གི་ཡོད་ས་རེད། ཡང་མཁས་པ་འགའ་ཞིག་ན་རེ་ཚོགས་ལམ་དུ་སྡོམ་པའི་ཚུལ་ཁྲིམས། ད་ཚོགས་ལམ་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སྦྱོར་ལམ་དུ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ས་དང་པོ་ནས་ས་10འི་བར་སེམས་ཅན་དོན་བྱེད་ཉམས་སུ་ལེན་པ་ཡིན་གྱི་ཟེར། ད་འདི་གས་དེ་གཞན་ཞིག་འདྲ་པོ་བྱས། འདིར་ཞལ་སྔ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཇི་སྙེད་པ་ཐམས་ཅད་བྱང་ཆུབ་སེམས་དཔའི་སྡེ་སྣོད་དུ་འདུས་ལ། སྡེ་སྣོད་ཐམས་ཅད་ཀྱང་སློབ་དཔོན་ཐོགས་མེད་ཀྱི་བྱང་ཆུབ་སེམས་དཔའི་སར་འདུས། བྱང་ཆུབ་སེམས་དཔའི་ས་བཞི་པ་ལས། སྤྱོད་འཇུག་དང་བསླབ་བཏུས་སུ་འདུས། བསླབ་བཏུས་སློབ་དཔོན་ཙནྡྲ་གོ་མིའི་སྡོམ་པ་20པར་འདུས། དེའི་ནང་ནས་འཇུག་སྡོམ་གྱི་གསུང་རྒྱུན་ལ་ཉེས་བྱས་46ཏུ་གསུངས་པའི་ཕམ་པ་དང་འདྲ་བའི་ཉེས་བྱས་བཞི་སྟེ། སོ་སོ་ཐར་པའི་ཕམ་པ་བཞི་དང་འདྲ་སྟེ། སྡོམ་པ་20པ་ལས། ཉོན་མོངས་དྲེགས་ལས་བྱུང་བ་ཡི། སྡོམ་པ་ཞིག་པ་གང་གྱུར་པ། དེ་ཡི་ཉེས་པ་བཞི་པོ་ནི། ཕས་ཕམ་འདྲ་བར་དགོངས་པ་ཡིས། རྙེད་དང་བཀུར་སྟི་ཆགས་པ་ཡིས། རྟག་ཏུ་གཞན་ལ་སྨོད་པ་དང་། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆོས་ནོར་མི་སྟེར་དང་། གཞན་གྱིས་བཤགས་ཀྱང་མི་ཉན་པར། ཁྲོས་ཤིང་གཞན་ལ་འཚོག་པ་དང་། ཐེག་པ་ཆེན་པོ་སྤོང་བྱེད་ཅིང་། དམ་ཆོས་དགྲ་རྣམས་སྟོན་པའོ། ཞེས་གསུངས་པས། སེམས་ལས་བྱུང་བའི་ཉོན་མོངས་པ། རྙེད་པ་དང་བཀུར་སྟི་ལ་ཆགས་པས། བདག་ལ་བསྟོད་ར་ཞིག་བྱས་ན། གཞན་གྱིས་བསྙེན་བཀུར་སྟེར་དུ་འོང་སྙམ་ནས། རང་ལ་བསྟོད་ན་བྱང་ཆུབ་སེམས་དཔའི་ཕམ་པ་ཅིག་འོང་ངོ་། རང་ལ་བསྙེན་བཀུར་འོང་སྙམ་ནས། གཞན་ལ་སྨད་ར་བྱས་ན་ཡང་། བྱང་ཆུབ་སེམས་དཔའ་ཕམ་པ་ཅིག་ཡོང་། ཉོན་མོངས་པ་ང་རྒྱལ་ལ་སོགས་པས། གཞན་གྱིས་བདག་ལ་བསྟོད་ཅིང་། གཞན་ལ་སྨོད་ན་ཉེས་བྱས་འོང་། ཕམ་པའི་ཆོས་དེ་ཉིད་བྱུང་ནས། ཡན་ལག་བཞི་ཚང་ན་ཕམ་པར་འགྱུར་ཏེ། རྙེད་པ་དང་བཀུར་སྟི་ལ་ཆགས་པས། བདག་ལ་བསྟོད་ཅིང་གཞན་ལ་སྨོད་པ་ལ། དང་པོ་རང་ལ་ཡོན་ཏན་དུ་བལྟ། དེ་ནས་བསྟོད་སྨད་གཉིས་ཕྱེ་ནས། ངས་དེ་ལེགས་སྙམ་ནས་དགའ་ཞིང་གུས་པར་བྱེད། དེ་ནས་དེ་ལ་ངོ་ཚ་ཤེས་པ་དང་། ཁྲེལ་ཡོད་པ་ཆུང་ངུ་ཡང་མི་བགྱིད། དུས་རྒྱུན་དུ་བྱེད། ཉིན་ཞག་ཕྲུགས་གཅིག་ཕྱེད་ཚེ་གཅིག་འདས་སྡོམ་པ་ཤོར། གཞི་ནས་ལེན་དགོས། ཡན་ལག་གཅིག་མ་ཚང་ན། གང་ཟག་གསུམ་གྱི་མདུན་དུ་བཤགས་པ་བྱ། གཉིས་ཕན་ཆད་གཅིག་གི་མདུན་དུ་བཤགས་པས་ཆོག་དེ་ནས་སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆོས་ནོར་མི་སྟེར་དང་བྱ་བ། ཡུལ་ཕར་ལོགས་སྡུག་བསྔལ་དང་། མགོན་མེད་པ་རྟེན་མེད་པ། ཟས་ནོར་ལ་སོགས་པ་ཤིན་ཏུ་ཕོངས་པས། སློང་བ་པོ་ལེགས་པར་འོང་བ་ཞིག་ཟས་ནོར་འདོད་དུ་བྱུང་ན། ཅི་རིགས་སྟེར་དགོས། དེ་ཡང་ཡུལ་ཕར་ལོགས་དགེ་བའི་བཤེས་གཉེན་གཞན་གྱིས་སྤངས་སམ། དགེ་བའི་བཤེས་གཉེན་གཞན་ལ་བསྟེན་ས་མེད་པའི་ཆོས་འདོད་དུ་བྱུང་ན། ཅི་རིགས་གཏོང་དགོས། དེ་ཉིད་ཉོན་མོངས་པའི་སེར་སྣས་མི་སྟེར་རམ་མི་གཏོང་ན་ཕམ་པ་འོང་། ཉོན་མོངས་པ་གཞན་སྐྱེས་ན་ཉེས་བྱས་འོང་། དེ་ནས་གཞན་གྱིས་བཤགས་ཀྱང་མི་ཉན་པ། ཁྲོས་པས་གཞན་ལ་འཚོག་པ་དང་། བྱ་བ་ཞིག་དང་འཐབ་ནས་ཞེ་སྡང་མ་ནོངས་ཏེ་བརྒྱབ་ན་ཕམ་པ་འོང་། དེ་ནས་ཁོ་ཆོས་བཞིན་དུ་འཁོན་གཅོད་པ་ལ་ཞེ་སྡང་གིས་བཤགས་པས་མི་ལེན་ན་ཕམ་པ་འོང་། ཉོན་མོངས་པ་ཁྲོ་བ་ལ་སོགས་གཞན་གྱིས་ནི་ཉེས་བྱས་འོང་ན། ཐེག་པ་ཆེན་པོ་སྤོང་བྱེད་ཀྱི། དམ་ཆོས་འདྲ་ན་སྟོན་པའོ། བྱ་བ་ཐེག་པ་ཆེན་པོ་སྤོང་བ་ནི། མཐའ་དག་སྤངས་ནས་ཕམ་པ་འོང་། ཕྱོགས་རེ་ཙམ་སྤངས་ན་ཉེས་བྱས་འོང་། ཆོས་ལྟར་བཅོས་པ་ནི། བསྟན་པ་ཙམ་གྱིས་ཕམ་པ་འོང་། ཉེས་བྱས་མེད། འདི་ནི་ཆོས་དང་ཆོས་མ་ཡིན་པ་ཤེས་ཤིང་གཡོ་སྒྱུ་ལོག་པར་སྟོན་པ་ཡིན་གྱི། མ་ཤེས་ནས་ནོར་བར་སྟོན་པ་ལ་ཉེས་པ་མེད་ཅེས་གསུངས་པ་ཉིད་ཀྱིས། ཐུགས་ཉམས་སུ་མྱོང་བ་བཞི་པོ་འདིས་ས་དང་པོ་ཐོབ་པ་ནི་མི་འོང་སྟེ། མཐོང་སྤང་82སྤངས་པས་འཇིག་ཚོགས་ཀྱི་ལྟ་བ་དང་བྲལ་ཏེ་བདག་དང་བདག་གིར་འཛིན་པ་མེད་པའི་ཕྱིར་རོ།